ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་དེ་ཚིགས་བཅད་69བཞག་ཡོད་རེད། 69གང་ལ། ད་དེའི་ཁ་ཐུག་འདི་ལ་ཁ་སང་ང་ཚོ་ཞུ་ཡ་ལ་ཡ། ད་རྟག་མི་རྟག་གཉིས་སྐད་ཆ་བཤད་དགོས་འདུག་ང་དང་པོ་བརྟག་དཔྱད་བྱས་ཡོང་དུས་ག་ལ། མི་རྟག་པ་ཟེར་ཅིག་བྱས། རྟག་པ་ཟེར་ཅིག་ཨ་ལ་ཧ་གོ་དགོས་འདུག་མི་རྟག་པ་ཟེར་དུས་ག་རེ་ཟེར་གྱི་ཡོད་རེད། ད་མི་རྟག་པའི་མཚན་ཉིད་ད་ཕྲ་མོ་ར་བྱས་ཡོང་དུས་ག་ལ། སྐད་ཅིག་སྐད་ཅིག་ནས་འཇིག་པ་ཟེར་རོ། སྐད་ཅིག་སྐད་ཅིག་ནས་འཇིག་པ། རེད་བ། མི་རྟག་པའི་སྐད་ཅིག་མ་ཟེར་འདུག་ད་སྐད་ཅིག་མ་མི་རྟག་པའི་མཚན་ཉིད། ད་སྐད་ཅིག་སྐད་ཅིག་ནས་འཇིག་གི་ཡོད་ན་སྐད་ཅིག་སྐད་ཅིག་ནས་གནས་ཀྱི་ཡོད་མ་རེད་བ། ད་སྐད་ཅིག་སྐད་ཅིག་ནས་དེ་ནས་སྐད་ཅིག་དང་པོ་གཉིས་པ་ནས་སྐད་ཅིག་དང་པོ་ནས་དེ་ནས་སྐད་ཅིག་གཉིས་པའི་སྐབས་ལ་མེད་པ་ཆགས་འགྲོ་ཡ་ཅིག་རེད་བ། དེ་ཡིན་དུས་ད་མི་རྟག་པ་ལ་བརྟགས་ནས་སྐད་ཅིག་མ་ག་རེ་ཟེར་བ། ད་སྐད་ཅིག་སྔ་ཕྱི་གྲུབ་ཟིན་གནས་པ་ཅིག་ལ་གནས་པ་བྱེད་ཡ་གི་རྒྱུ་རྐྱེན་མེད་པ་དེ་མི་རྟག་པ་ལ་བརྟེན། མི་རྟག་པ་ལ་བརྟག་དཔྱད་བྱས་ནས་དེ་ནས་ག་རེ་ཟེར་བ་རེད། གྲུབ་ཟིན་གནས་པའི་གི་དངོས་པོ་ཅིག་གྲུབ་ཟིན་པ་ཅིག་གནས་པར་བྱེད་ཡ་གི་རྒྱུ་རྐྱེན་མེད་པ་ཅིག་ད་གསུངས་ཚར་རེད། རེད་བ། མི་རྟག་པ་ལ་བསམ་བློ་བཏང་ནས་དཔྱད་པ་བྱེད་དུས་ག་ལ། སྐད་ཅིག་སྔ་མ་གྲུབ་ཟིན་པ་ཅིག་སླར་ཡང་ད་ཅིག་ཡིན་གནས་པར་བྱེད་ཡ་གི་རྒྱུ་རྐྱེན་མེད་པ་དེ་གྲུབ་ཚར་བ་བྱས། དེ་ནས་རྟག་པ་ལ་ད་རྟག་པ་ལབ་དུས་ག་ལ་སྐད་ཅིག་སྐད་ཅིག་ནས་མི་འགྱུར་བ་དེ་རེད། སྐད་ཅིག་མ་མ་ཡིན་པའི་ཆོས་དེ་རྟག་པའི་མཚན་ཉིད་རེད་བ། དེ་ཡིན་དུས་ག་ལ་སྐད་ཅིག་མ་མ་ཡིན་པ་ཟེར་ནས་སྐད་ཅིག་སྔ་ཕྱི་ཆ་ཕྱེ་ཡ་མེད་པ། སྐད་ཅིག་སྔ་ཕྱི་གི་ཐོག་ནས་འགྲོ་ཡ་མེད་དེ་ཉིད་ཅིག་ལ་རྟག་པ་ཟེར་གྱི་ཡོད་རེད་བ། ད་རྟག་པ་ཡིན་པ་ཡིན་ན་དེ་ནས་ཅིག་སྐད་ཅིག་སྔ་ཕྱི་ཆ་ཕྱེ་ཡ་མེད་པ་ཡིན་དུས་ག་ལ་གྲུབ་ཟིན་པའི་ཆ་ཅིག་བཞག་ཡོད་མ་རེད་བ། གྲུབ་ཟིན་པའི་ཆ་དེ་གྲུབ་ཟིན་པའི་ཆ་བཞག་ཡ་མེད་པ་ཡིན་དུས་གྲུབ་ཟིན་པའི་ཆ་ཅིག་དེ་ནས་གནས་པར་བྱེད་ཡ་གི་རྒྱུ་རྐྱེན་ཅིག་བཞག་དགོས་དོན་ཡོད་མ་རེད་བ། འོ་ད་དེ་ཁ་སང་གི་རྩ་བ་དེ་འགྲོ་རེད། རེད་བ། རྩ་བ་དེ་འགྲོ་མེད་ཅིང་ག་རེ་ཟ། འགྲོ་བ་མེད་ཅིང་ཡོན་ཏན་ཅི། ལས་རྣམས་ལ་ནི་རྟེན་ཅི་དགོས་ཟེར་གི། ད་རྟག་པ་ཡིན་ན་སྐད་ཅིག་སྔ་ཕྱི་གི་ད་གང་དུ་ཡང་འགྲོ་བ་མེད་པ་ཅིག་རེད། སྐད་ཅིག་མ་མ་ཡིན་པ་ཟེར་དུས་ག་ལ། མེད་པ་ཡིན་དུས་ག་ལ་ད་ཁོ་རང་ངོ་བོ་འདྲ་བོ་རྟག་པ་བཞག་པས་ན་ཁོ་རང་གནས་པའི་གི་གྲུབ་ཟིན་གནས་པ་ཟེར་ཅིག་བཞག་ཤེས་པ། གྲུབ་ཟིན་པ་ཅིག་གནས་པ་བཞག་ཤེས་མ་རེད། ད་གྲུབ་ཟིན་གནས་པ་ཅིག་བཞག་མི་ཤེས་པ་ཡིན་དུས་གྲུབ་ཟིན་གནས་པ་དེ་སླར་ཡང་གནས་པ་བྱེད་ཡག་གི་རྟེན་ཡང་རྒྱུ་རྐྱེན་བདག་རྐྱེན་འདྲ་བོ་ཅིག་བཞག་མེད་པ་དེ་ཐག་ཆོད་པ་རེད་ཟེར་གྱི་རེད་བ། ལས་རྣམས་ལ་ནི་ཅི་ཞིག་དགོས། ག་ས་ལས་རྣམས་ལ་ནི་རྟེན་ཅི་དགོས་ཟེར་དུས་ག་ལ་གྲུབ་ཟིན་གནས་པ་དེ། དོན་ད་གྲུབ་ཟིན་གནས་པ་དེ་ལ་དོན་གཞན་གྱིས་གནས་པར་བྱེད་ཡག་གི་ད་ཅིག་བདག་རྐྱེན་ཟེར་ཡག་ཅིག་དགོས་ཡོད་མ་རེད། མེད་པས་དེ་མེད་དེ་ཁོ། ཅིག་སྐད་ཅིག་སྔ་ཕྱི་གི་འགྲོ་བ་མེད་པའི་རྟག་པ་ཡིན་པའི་ཕྱིར་ཟེར་འདུག་བ། རྟག་པ་ཡིན་ན་དེ་འདྲས་ཅིག་བཞག་དགོས་ཡོད་རེད་བ། སྐད་ཅིག་སྔ་ཕྱི་གི་འགྲོ་བ་མེད་པ་ཅིག་ལ་བཞག་དགོས་རེད། སྐད་ཅིག་སྔ་ཕྱི་གི་འགྲོ་བ་མེད་པ་ཅིག་བཞག་ཡོང་དུས་སྐད་ཅིག་གྲུབ་ཟིན་པ་ཅིག་གནས་པ་ཟེར་ཡ་དེ་ཡོང་ཤེས་ཀྱི་མ་རེད། རེད་བ། གྲུབ་ཟིན་པ་ཅིག་གནས་པ་ཡོང་མི་ཤེས་པ་ཡིན་དུས་གྲུབ་ཟིན་པ་ཅིག་གནས་པ་དེ་སླར་ཡང་གྲུབ་ཟིན་པ་བྱེད་ཡག་རྒྱུ་རྐྱེན་གཞན་གྱིས་རྐྱེན་གཞན་གྱིས་ད་རྒྱུ་གཅིག་གཞན་པ་གཅིག་གི་ཐོག་ནས་དེ་གྲུབ་ཟིན་པ་དེ་གནས་པ་བྱེད་ཡག་གི་རྒྱུ་རྐྱེན་བདག་རྐྱེན་དུ་འགྲོ་ཡ་ཅིག་ཡོང་ཤེས་ཀྱི་མ་རེད་ཟེར་གྱི། ད་རྩ་བ་དེ་འགྲོ་རེད་བ། ད་དེ་རིང་དེ་རེད། དེ་རིང་དེ་ད་ང་ཚོ་ཁ་སང་འགྲོ་ཡ་ནང་བཞིན་བྱས་ནས་ཡོན་ཏན་དང་ཅིའི་ལས་ཟེར་སྦྱོར་རོ། འོ་ད་དེ་ཚོ་གང་འདྲས་སེ་གྲུབ་ཀྱི་ཡོད་རེད། ད་དེ་གྲུབ་ཀྱི་གྲུབ་སྟངས་དེ་གསུང་གི་ཡོད་རེད། ད་དེ་རེད་ཤག་འདི་ནི་འཁྲུལ་པ་འདུལ་བ་དང་འཁྲུལ་པ་འདུལ་བ་ཅན་རྒྱུ་དང་རིགས་ལ་སོགས་པ་རྣམ་གནས་ཉིད། རྟེན་མེད་ཕྱིར་ན་གསལ་བ་ཡིན་ཟེར། ད་གྲུབ་ཟིན་པའི་གི་དངོས་པོ་གནས་པར་བྱེད་ཡག་གི་རྟེན་འགོག་པ་ཟེར་བ་ད། གྲུབ་ཟིན་པའི་དངོས་པོ་ཅིག་བྱས། དེ་སླར་ཡང་གནས་པར་བྱེད་ཡག་གི་རྟེན་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་ལབ་རེད་བ། དེ་མེད་པའི་རྒྱུ་མཚན་དེ་ད་མི་རྟག་པ་ལ་བརྟེན་ནས་འགོག་ཡག་ཅིག་རྟག་པ་ལ་བརྟེན་ནས་འགོག་ཡག་ཅིག་རིགས་པ་གཉིས། རིགས་པ་གཉིས་བཏང་སོང་། མི་རྟག་པ་ཡིན་ན་སྐད་ཅིག་སྐད་ཅིག་མ་རང་གྲུབ་དུས་སྐད་ཅིག་གཉིས་པ་མི་སྡོད་པ་བཞག་དགོས་ཡོད་རེད། དེ་ཡིན་དུས་ཁོ་གྲུབ་ཟིན་གནས་གྲུབ་ཟིན་པའི་དངོས་པོ་དེ་སླར་ཡང་གྲུབ་ཟིན་ཡག་ཅིག་སླར་ཡང་གནས་པ་བྱེད་ཡག་ཅིག་ཡོད་མ་རེད། རེད་བ། སྐད་ཅིག་གཉིས་པ། སྐད་ཅིག་གཉིས་པའི་སྐབས་ལ་འགག་པ་ཅིག་བཞག་དགོས་རེད། རྟག་པ་ཡིན་ན་ནི་འགྱུར་བ་རྩ་ནས་ཡོད་མ་རེད། རེད་བ། སྐད་ཅིག་སྔ་ཕྱི་གི་འགྲོ་བ་མེད་དེ་ཉིད་ཅིག་རེད། སྐད་ཅིག་སྔ་ཕྱི་གི་འགྲོ་བ་མེད་དེ་ཉིད་ཅིག་ལ་གྲུབ་ཟིན་པའི་དངོས་པོ་གནས་པའི་གི་རྒྱུ་ག་སོ་ད་རྟག་པ་ཡིན་ཚར་བའི་རྗེས་ལ་སྐད་ཅིག་སྔ་ཕྱི་འགྲོ་བ་མེད་པ་རེད། སྐད་ཅིག་སྔ་ཕྱི་འགྲོ་བ་མེད་པ་ཡིན་དུས་སྐད་ཅིག་དང་པོ་ཕྱི་མའི་སྐད་ཅིག་དང་པོ་དེ་གཉིས་པའི་དུས་སུ་འགག་ཟེར་གི་ཐ་སྙད་དེ་བཞག་ཡོད་མ་རེད། རེད་བ། སྐད་ཅིག་དང་པོ་དུས་སྐད་ཅིག་གཉིས་པའི་དུས་སུ་སྐད་ཅིག་སྔ་མ་འགག་ལབ་དུས་ག་ལ་སྐད་ཅིག་མའི་དོན་དག་བཤད་ཀྱི་ཡོད་རེད་བ། ད་རྟག་པ་ནི་སྐད་ཅིག་མ་མ་ཡིན་པ་བཞག་ཡོང་དུས་ག་ལ་ཁོ་སྐད་ཅིག་སྔ་མ་སྐད་ཅིག་ཕྱི་མའི་གི་ག་རེ་ཟེར་བ། ད་སྐད་ཅིག་སྔ་མ་སྐད་ཅིག་ཕྱི་པ་ཡིན་ན་ཡང་རྦད་དེ་རྟག་པ་ཟེར་ཡ་དེ་འགྱུར་བ་མི་འགྲོ་མཁན་རེད་བ། སྐད་ཅིག་སྔ་མ་ཕྱི་མའི་དུས་སུ་མི་འདུག་ཕྱི་མ་དེའང་ཕྱི་མའི་དུས་སུ་མི་འདུག་ཟེར་ཡ་གི་རྣམ་གཞག་དེ་བཞག་མེད་པ་ཡིན་དུས། དེ་ནས་རྟག་པ་གི་རྟག་པ་ལ་བརྟེན་ནས་དེ་ནས་ཡང་རྟག་ཁྱད་གཞི་རྟག་པ་ཅིག་ལ་བརྟེན་ནས་དེ་ནས་གྲུབ་ཟིན་པའི་དངོས་པོ་གཅིག་རེད་བ། གྲུབ་ཟིན་པའི་དངོས་པོ་ཅིག་སླར་ཡང་གནས་པར་བྱེད་ཡག་གི་རྟེན་དེ་ཡོད་མ་རེད་ཟེར་ལབ་ཡོང་དུས་ག་ལ། ད་དེའི་རིགས་པ་དེ་ལ་བརྟེན་ནས། རིགས་པ་དེ་ལ་བརྟེན་ནས་དེ་ནི་ཆོས་གཞན་ཡང་གྲུབ་ཟིན་གནས་པ་དགག་ཡ་བྱེད། ད་ཆོས་གཞན་དེ་ག་རེ་ཟེར་ན། ད་ལྟ་སྔོན་ལ་འགྲོ་བ་ནང་བཞིན་ཡོན་ཏན་བྱས་སྤྱི་བྱས་ལས། རེད་བ། དཔེར་ན་ཡོན་ཏན་ལབ་ཡོང་དུས་ང་ཚོ་དཔེར་ན་ད་ལྟ་སྐབས་སུ་བབ་པ་བུམ་པ་ལ་བྱས་པས་ན། བུམ་པ་ཟེར་དུས་ག་ལ་ལྟོ་ལྡིར་ཞབས་ཀྱུ་ཤུ་བ་དོན་བྱེད་ནུས་པའི་གི་ད་ངོ་བོ་ཅིག་ད་ལྟོ་ལྡིར་ཞབས་ཀྱུ་ཤུ་བ་དོན་བྱེད་ནུས་པའི་གི་ད་ཅིག་གི་དེ་ག་རེ་ཟེར་བ་ད་ཆོས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་དེའི་ཡོན་ཏན་བུམ་པའི་ཡོན་ཏན་ཤོད་ལབ་ཡིན་ན། བུམ་པའི་ཡོན་ཏན་ཤོད་ལབ་ཡིན་ན་ག་རེ་རེད། ལྟོ་ལྡིར་བ། ཞབས་ཞུམ་པ། ཆུར་གྱུར་པ། དོན་བྱེད་པ། ད་དེ་ཚོ་ལྟོ་ལྡིར་ཞབས་ཞུམ་པ་དེ་ཚོ་གང་ག་ལ་བུམ་པའི་ཡོན་ཏན་ཆགས་བསྡད་ཡོད་རེད་བ། ད་བུམ་པའི་ཡོན་ཏན་དེ་ག་ནས་འགྲུབ་ཀྱི་ཡོད་རེད་ལབ་ན། བུམ་པའི་ཡོན་ཏན་དེ་རྫས་ལ་བརྟེན་ནས་ཡོང་གི་ཡོད་རེད། ད་རྫས་ཟེར་དུས་ད་སྒྲུབ་བྱེད་ཀྱི་རྒྱུ་རེད་བ། རྫས་སུ་གྲུབ་པ། རྫས་སུ་གྲུབ་པ་དངོས་པོ་མཚན་ཉིད་རེད་བ། ད་རྫས་སུ་གྲུབ་པ་ག་རེ། དངོས་པོ་རྫས་སུ་གྲུབ་པ། ག་རེ་རེད། འདི་ག་རེ་མཚན་ཉིད་རེད། ད་ང་ཚོ་མ་གི་མདོ་སྡེ་པ་ལུགས་བྱས་པ་ཡིན་ན། རྫས་སུ་གྲུབ་པ་དངོས་པོ་དོན་དམ་པ་དོན་སྤྱི་འདི་ཚོ་གང་ལ་མིང་རྣམ་གྲངས་རེད་བ། དེ་ཡིན་དུས་རྫས་ལ་བརྟེན་ནས་དེ་འདྲའི་དཔེར་ན་བུམ་པ་སྒྲུབ་ཡག་གི་རྒྱུ་རྐྱེན་གཉིས་ཡོང་གི་ཡོད་རེད། ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་གཉིས་ཡོང་གི་ཡོད། དེ་གཉིས་དེ་ད་བུམ་པ་སྒྲུབ་ཡག་གི་རྫས་ཆགས་བསྡད་ཡོད་རེད། དེ་གཉིས་ཚོགས་པ་ལ་བརྟེན་ནས་བུམ་པ་སྒྲུབ་ཀྱི་ཡོད་རེད་བ། ཡོན་ཏན་བུམ་པའི་ཡོན་ཏན་དེ་སྒྲུབ་ཀྱི་ཡོད་རེད། ད་བུམ་པའི་ཡོན་ཏན་སྒྲུབ་ཡག་གི་བུམ་པའི་རྫས་དེ། བུམ་པའི་རྫས་དེ། བུམ་པའི་གི་རྫས་དེ་ད་བུམ་པ་སྒྲུབ་ཡག་གི། ད་བུམ་པའི་གི་ཡོན་ཏན་སྒྲུབ་ཡག་གི་བུམ་པའི་རྫས་འདྲ་བོ་དེ། ཨ་ནི་བུམ་པ་གྲུབ་ཟིན་པ་དེ་གནས་པར་བྱེད་པའི་རྒྱུ་རེད་པས་ཟེར་ན་མ་རེད། རེད་བ། གནས་པར་བྱེད་ཡག་རྒྱུ་དེ་རེད་པས་ཟེར་ན་རེད་བ། ད་རྫས་འདྲ་འདུག་བ། འཁྲུལ་པ་འདུས་པ་ཟེར་ན། འཁྲུལ་པ་ཟེར་དུས་ག་ལ་ཚོགས་པ་ཅིག་བྱས། ཚོགས་པ་འདུས་ནས་གྲུབ་བསྡད་པ། རེད་བ། ཚོགས་པ་འདུས་ནས་རྒྱུ་རྐྱེན་ཚོགས་པ་ལ་བརྟེན་ནས་ཡོན་ཏན་དེ་གྲུབ་པ། ད་ཡོན་ཏན་དེ་གྲུབ་ཡག་གི་ཚོགས་པ་དེ་ག་རེ་ཟེར། ཡོན་ཏན་སྒྲུབ་ཡག་གི་ཚོགས་པ་གི་རྫས་ཅིག་ཡོད་རེད་བ། ད་རྒྱུ་ཅིག་ཡོད་རེད་བ། རྫས་ཅིག་ཡོད་རེད་བ། རྫས་དེ་ཨ་ནི་དེ་འདྲ་བའི་གི་ཡོན་ཏན་དེ་གྲུབ་ཟིན་པ་དེ་གནས་པར་བྱེད་ཡག་གི་ཨ་ནི་རྒྱུ་རེད་པས་ཟེར་ན་དེ་མ་རེད། དེ་སེལ་གྱི་ཡོད་རེད། ད་རྒྱུ་ཡིན་པ་དེ་ཚད་མས་བསལ་བ། ཚད་མས་སྒྲུབ་ཀྱི་མ་རེད། རྒྱུ་ཡིན་པ་དེ་ཚད་མས་སྒྲུབ་ཀྱི་མ་རེད། དེ་ལ་བརྟེན། དེའི་རིགས་འདྲ་ལ་བརྟེན་ནས་དེ་ནི་ང་ཚོ་རིགས་ཟེར་གྱི་ཡོད་རེད། དཔེར་ན་ང་རང་ཚོ་དེ་བཞག་པ་ཡིན་ན། འགྲོ་བ་རིགས་དྲུག་ཟེར་རེད་ཅེས་བཞག་པ་ཡིན་ན་རིགས་ལབ་པ་ཡིན། ད་དེ་འདྲའི་ང་རང་གི་བསམ་ཚུལ་རེད། ད་འགྲོ་བ་རིགས་དྲུག་ལ་ཕར་སྦྱར་བ་ཡིན་ན། འགྲོ་བ་མི། འགྲོ་བ་ད་འགྲོ་བ་ལྷ། འགྲོ་བ་ལྷ་མ་ཡིན་རེད་བ། ངན་སོང་ལ་ཕྱིན་ན་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་སོ་སོ་རིགས་ཀྱི་སྦྱོར་བ། རིགས་དེ་གྲུབ་ཟིན་པ་དེ་གནས་པར་བྱེད་ཡག་གི་ཡང་རྒྱུ་ཅིག་ཡོད་མ་རེད། དཔེར་ན་ང་ཚོ་མངོན་མཐོ་སྒྲུབ་ཡག་གི། མངོན་མཐོ་མི་ཡི་སྒྲུབ་ཡག་གི་རྒྱུ་དེ་ལྷ་ཆོས་དགེ་བ་བཅུ་དེ་རེད་བ། ལྷ་ཆོས་དགེ་བ་བཅུ་ལ་བརྟེན་ནས་མངོན་མཐོའི་གོ་འཕང་དེ་སྒྲུབ་ཀྱི་ཡོད་རེད་བ། ད་ལྷ་ཆོས་དགེ་བ་བཅུ་པོ་དེ་མངོན་མཐོའི་གོ་འཕང་སྒྲུབ་ཡག་གི་རྒྱུ་ཅིག་རེད་བྱས་ཡིན་ན་ཡང་། ལྷ་ཆོས་དགེ་བ་བཅུ་པོ་དེ་མངོན་མཐོའི་གོ་འཕང་སྒྲུབ་ཟིན་པ་དེ་གནས་པར་བྱེད་པའི་རྒྱུ་རེད་ཟེར་ན་དེ་མ་རེད། ད་དེ་ཚོ་གང་ག་གཅིག་པ་བཀག་འགྲོ་གི་ཡོད་རེད་བ། གནས་པར་བྱེད་ཡག་གི་རྒྱུ་དེ་ཡོད་མ་རེད། གནས་པར་བྱེད་ཡག་གི་ད་གྲུབ་ཟིན་པའི་གི། གྲུབ་ཟིན་པའི་དངོས་པོ་དེ་སླར་ཡང་གནས། གྲུབ་ཟིན་པའི་དངོས་པོ་དེ་སླར་ཡང་གནས་པར་བྱེད་ཡག་གི་བདག་རྐྱེན་དངོས་པོ་ཅིག་ཡོད་མ་རེད། དེ་མེད་པ་དེ་ཚད་མས་སྒྲུབ་ཀྱི་རེད། ཡོད་པ་དེ་ཚད་མས་སེལ་གྱི་རེད། ཚད་མས་སེལ་ཟེར་དེ་མེད་པ། རེད་བ། དེ་འདྲས་ཅིག་རེད། དེ་ཡིན་དུས་ག་ལ་ད་གྲུབ་ཟིན་པའི་དངོས་པོ་སླར་ཡང་གནས་པར་བྱེད་ཡག་གི་རྟེན་ཕྱི་ལོགས་ནས་ད་དངོས་པོ་འདྲ་བོ་གཅིག་གིས་རྐྱེན་བྱས་ནས་གྲུབ་ཟིན་པ་གནས་པར་བྱེད་ཡག་ཅིག་རྩ་ནས་ཡོད་མ་རེད་ཟེར་བ། ད་གྲུབ་ཟིན་སླར་ཡང་གནས་ཡོད་མ། ད་གྲུབ་ཟིན་པ་གཅིག་སླར་ཡང་གནས་ཡག་ཅིག་ཡོད་མ་རེད། དཔེར་ན་དེ་དང་རིགས་པ་བཏང་བས་ན་སྐྱེས་ཟིན་པ་གཅིག་སླར་ཡང་སྐྱེ་ཡག་ཡོད་མ་རེད། རེད་བ། སྐྱེས་ཟིན་པ་གཅིག་སྐྱེ་ཡག་ཡོད་རེད་བྱས། གནས་ཟིན་པ་གྲུབ་ཟིན་པ་གཅིག་གནས་ཡག་ཡོད་རེད་བྱས། སླར་ཡང་གནས་ཡག་ཡོད་མ་རེད་ཟེར་སྦྱོར་བ། སླར་ཡང་ཟེར་དུས་ག་ལ་རྒྱུན་ནས་རྒྱུན་མ་འགགས་པ། རེད་བ། རྒྱུན་མ་འགགས་པ་དེ་ག་རང་ཕར་གནས་ཡོད་པ་ཅིག་ཡོད་རེད་ཟེར་ན་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། སྐྱེས་ཙམ་ཉིད་ནས་འཇིག་པའི་ཆོས་ཅན་དུ་གྲུབ་པ་ཡིན་པའི་ཕྱིར་ཟེར་བ། སྐྱེས་ཙམ་ཉིད་ནས་འཇིག་པའི་ཆོས་ཅན་དུ་གྲུབ་པ་ཡིན་པའི་ཕྱིར། སྐྱེས་ཙམ་ཉིད་ནས་འཇིག་པ་དང་གང་མ་རེད་ཅེས། འཇིག་པ་འགག་པ་དང་གང་མ་རེད། འགག་པའི་ཆོས་ཅན་དུ་གྲུབ་ཚར་རེད། རེད་བ། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་རེད་བ། ང་ཚོ་དབུ་མའི་གཞུང་ནང་ལོགས་ལ། སྐྱེ་བ་དེ་འཆི་བའི་རྐྱེན་དུ་གསུངས་པའི་ཕྱིར་ཟེར། བཅོམ་ལྡན་འདས་ཀྱིས། རེད་བ། ད་དེ་སློབ་དཔོན་དེ། སློབ་དཔོན་ག་རེ་ཟེར་ད། སློབ་དཔོན་ཟླ་བ་གྲགས་པ་གིས་དབུ་མ་ཚིག་གསལ་དང་དེ་འདྲའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། སྐྱེ་བ་ཟེར་ཡ་དེ་འཆི་བའི་རྐྱེན་རེད་གསུངས་རེད། རེད་བ། དེ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། སྐྱེ་བ་དེ་འཆི་བའི་རྐྱེན་དུ་གསུངས་པའི་ཕྱིར། རྐྱེན་དུ་གསུངས་པ་ཟེར་དུས་སྐྱེས་ཙམ་ཉིད་ནས་འཆི་བའི་གི་ཆོས་དེ་གྲུབ་པ་རེད་ད། འགག་པའི་ཆོས་དེ་གྲུབ་པ་རེད་བ། དེ་ཡིན་དུས་ག་ལ་ད་བྱས་ཙང་ཁོ་རིམ་ནས་གནས་པར་བྱེད་ཡག་གི་བདག་རྐྱེན་དངོས་པོ་འདྲ་བོ་ཅིག་མེད་པ་དེ་ད་གཞུང་འདི་ནས་གསལ་གྱི་ཡོད་རེད་བ། དེ་ཡིན་དུས། དེ་གིས་ག་རེ་གསུངས་འདུག་ཟེར་ན། ད་དེ་རེད། ཡོན་ཏན་ཡིན་ནའི་འདྲ། སྤྱི་ཟེར་ནའི་ཡིན་ནའི་འདྲ། ག་རེ་ཟེར་བ་ད་ལས་ཡིན་ནའི་འདྲ། སྤྱི་ཟེར་དུས་ད་སྤྱི་ཟེར་དུས་ཕལ་ཆེར་སྤྱི་ལབ་དུས་སྤྱི་བྱེ་བྲག་གི་སྤྱི་དེ་བཞག་དགོས་ན། དེ་བཞག་པས་ན་ད་ལྟ་བུམ་པ་འདྲ་བོ་ཡིན་ན་བུམ་པ་སྤྱི་རེད། བུམ་པའི་གི་བྱེ་བྲག་འདི་ལ་གསེར་དངུལ་ཟངས་དེ་འདྲས་ཀྱི་བུམ་པ་ཡོང་གི་རེད་བ། འོ་ད་དེ་ཚོ་སྒྲུབ་ཡ་དེ་ཡང་སྤྱི། བུམ་པ་དེ་སྒྲུབ་ཡ་དེ་ཡང་རྒྱུ་རྐྱེན་ལ་བརྟེན་ནས་གྲུབ་པ། བུམ་པ་དེ་ཡང་ཁྱད་ཆོས་ཡོན་ཏན་དེ་ཚོ་ཡང་རྫས་ལ་བརྟེན་ནས་གྲུབ་པ། ད་རྫས་ལ་བརྟེན་ནས་གྲུབ་བསྡད་ཡག་གི་རྒྱུ་དེ་ཚོ་གང་ག་ལོ། རྗེས་ཡོན་ཏན་ཡིན་ནའི་འདྲ། སྤྱི་ཡིན་ནའི་འདྲ། ལས་ཡིན་ནའི་འདྲ། དེ་ཚོ་ཕར་སླར་ཡང་གནས་པར་བྱེད་ཡག་གི་རྟེན་རེད་པས་ཟེར་ན། རྐྱེན་ནམ་རྟེན་རེད་པས་ཟེར་ན་རྟེན་ཁྱད་པར་ཅན་མ་རེད། རེད་བ། རྟེན་ཁྱད་པར་ཅན་མ་རེད། ཡིན་ན་ཡང་རྟེན་ཁྱད་པར་ཅན་དང་རྟེན་ཟེར་དེ་ཁྱད་པར་ཕྱེ་དགོས་ས་རེད་བ། རྟེན་ལབ་དུས་དེ་ལ་ཕན་འདོགས་བྱེད་ཅིག་ཆགས་ཀྱི་ཡོད་རེད། རེད་བ། རྒྱུ་དེ་ཚོ་གིས་འོ་དེ་ཚོ་གནས་པ་བྱེད་ཡག་གི་ཕན་ཐོགས་ཀྱི་ཡོད་རེད་བྱས་ནས་རྟེན་ཁྱད་པར་ཅན་ཟེར་དུས་རྦད་དེ་དེ་ཡོད་ན་གནས་ཐུབ་ཡག་ཅིག་དེ་མེད་ན་གནས་མ་ཐུབ་ཡག་ཅིག་རྟེན་ཁྱད་པར་ཅན་ཟེར་དོ། ད་དེ་འདྲས་ཀྱི་གྲུབ་ཟིན་གནས་པའི་རྟེན་མེད་པའི་ཕྱིར། རྟེན་ཁྱད་པར་ཅན། འོ་ད་གྲུབ་ཟིན་པའི་གནས་པའི་རྟེན་མེད་པར་བསྟན་པའི་ཕྱིར། ད་རྩ་བ་འདི་གི་རྩ་འདྲ་ཚིགས་བཅད་འདི་ག་རེ་བཤད་པ་རེད་ཟེར་ན། གྲུབ་ཟིན་པའི་དངོས་པོ་གཅིག་རེད་བ། གནས་སླར་ཡང་གནས་པར་བྱེད་ཡག་གི་གཅིག་བདག་རྐྱེན་དངོས་པོ་འདྲ་བོ་ཅིག་ཡོད། དོན་གཞན་པའི་ཆོས་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། རེད་བ། དེ་མེད་པར་སྟོན་གྱི་ཡོད་རེད་བ། དེ་ཡོད་པ་དེ་ཚད་མས་བསལ། མེད་པ་དེ་ཚད་མས་གྲུབ། རེད་བ། དེ་འདྲ་བའི་འདུས་བྱས་ཀྱི་ཆོས་དེ་ཚོ་ཟེར་གྱི་ཡོད། ད་འདུས་བྱས་ཀྱི་ཆོས་ད་ལྟ་དཔེ་བྱས་ན་ཡོན་ཏན་ལས་སྤྱི་བཞག་སོང་། དེ་ནས་རིགས། འོ་ད་དེ་ཚོ་གང་ག་ལོ་སྤྱི་དང་ཚད་མས་ག་རེ་གྲུབ། ད་སྐྱེས་ཟིན་པ་ཅིག་གྲུབ་ཀྱི་ཡོད་རེད། གནས་ཀྱི་ཡོད་རེད། ཡིན་ན་ཡང་གནས་པར་བྱེད་ཡག་སླར་ཡང་གནས་པར་བྱེད་ཡག་གི་ཆོས་ཅན་གཞན་ཅིག་ཡོད་པ་དེ་ཚད་མས་བསལ། མེད་པ་དེ་ཚད་མས་གྲུབ་ཀྱི་ཡོད་རེད། འོ་ད་དེ་འདྲས་ཅིག་ཡིན་ས་རེད། རྩ་བ་དེ་དེ་བྱས། དེ་ནས་དེ་གཞུག་གུ་ལ་ཡང་ག་རེ་གསུངས་འདུག་ཟེར་ན། གལ་ཏེ་གཞན་ལས་དངོས་འཇིག་ན། དེ་ནི་གནས་གྱུར་ཅི་ཞིག་བྱ། དེ་གཞན་མེད་པར་འཇིག་ན་ཡང་། གནས་པའི་རྒྱུ་ནི་ནུས་མེད་ཡིན། ད་དངོས་པོ་ཡིན་ཚར་བའི་རྗེས་ལ། དངོས་པོ་ཡིན་ཚར་བའི་རྗེས་ལ། ད་དངོས་པོ་དེ་གྲུབ་ཙམ་ཉིད་ནས་ཕྱིས་འབྱུང་གི་ད་འཇིག་རྒྱུ། འཇིག་རྒྱུ་ད་ཕྱིས་འབྱུང་གི་འཇིག་རྒྱུ་ཟེར་དུས་ག་ལ་དངོས་པོ་གྲུབ་ཙམ་ནས་ཡང་འཆི་བའི་རྐྱེན་གྱིས་ཡང་འཇིག་འགྲོ་གི་རེད་བ། འཆི་བའི་རྐྱེན་གྱིས་འཇིག་འགྲོ་གི་ཡོད་རེད་བ་ད། ག་རེ་ཟེར་བ་ད། དཔེར་ན་ང་ཚོ་སྐྱེས་ཚར་ནས་ཡང་དེ་ལ་ཡང་གནོད་བྱེད་ཀྱི་རྐྱེན་དེ་འདྲ་ཡོང་གི་རེད་བ། གནས་པ་ལའང་གེགས་བྱེད་མཁན་དེ་འདྲ་ཡོང་གི་རེད་བ། འོ་ད་དེ་འདྲའི་གི་ཕྱིས་འབྱུང་གི་འཇིག་རྒྱུ་ལ་བརྟགས་ནས་དེ་ནི་ད་ཕྱིས་འབྱུང་གི་འཇིག་རྒྱུ་གི་དངོས་པོ་དེ་ཉིད་ཀྱི་ད་དེ་ཡིན་དགོས་རེད་བ། ད་དངོས་པོ་དེ་འཇིག་འགྲོ་གི་ཡོད་རེད། ད་ལྟ་དེ་དངོས་པོ་དེ་གྲུབ། དངོས་པོ་དེ་གྲུབ་ཚར་བའི་རྗེས་ལ་ཡང་དེ་ལ་ཡང་མི་མཐུན་པའི་རྐྱེན་གྱིས་འཕྲད་པས་ན། མི་མཐུན་པའི་རྐྱེན་འཕྲད་པས་ན་འཇིག་འགྲོ་གི་ཡོད་རེད། རེད་བ། དེ་འཇིག་འགྲོ་གི་ཡོད་རེད་བ། ག་རེ་ཟེར་བ་ད། རེད་ད། དངོས་པོ་གང་དང་གང་ཡིན་ན་ཡང་ཁོ་རང་སྒྲུབ་བྱེད་ཀྱི་རྩ་བའི་གི་རྒྱུ་ཚོགས་ཚང་ནས་གྲུབ། གྲུབ་པ་ལ་བརྟེན་ནས་ཡང་དེ་ལ་ཡང་ཕྱིས་སུ་ཡང་དེ་འགལ་རྐྱེན་འདྲ་བོ་ཅིག་འཕྲད་པས་ན་འཇིག་འགྲོ་ཡ་ཅིག་ཡོང་གི་རེད་བ། དེ་འདྲའི་འཇིག་པ་ཡིན་དུས་ག་ལ་ད་འཇིག་འགྲོ་བ་ཡིན་དུས་ག་ལ་ད་གྲུབ་ཟིན་པའི་དངོས་པོ་དེ་སླར་ཡང་གནས་པར་བྱེད་ཡ་རྒྱུ་ཅིག་ག་རེ་བྱས་ནས་འཇིག་དགོས་རེད། ཁོ་འཇིག་འགྲོ་དགོས་རེད། ཕྱིས་འབྱུང་གི་རྒྱུ། ཕྱིས་འབྱུང་གི་འཇིག་རྒྱུ་གཅིག་གིས་དངོས་པོ་དེ་འཇིག་པ་ཡོང་གི་ཡོད་པ་ཡིན་དུས། དངོས་པོ་དེ་འཇིག་པ་ཆགས་འགྲོ་གི་ད་མེད་པ་ཆགས་འགྲོ་གི་ཡོད་པ་ཡིན་དུས། ད་གྲུབ་ཟིན་པའི་དངོས་པོ་དེ་སྐྱེས་ནས་གཅིག་གིས་མ་ཤི་ད་གཅིག་གིས་མ་འགགས་པའི་བར་དུ་དེ་ལ་གྲུབ་ཟིན་གནས་ཟེར་གི་ཡོད་རེད། དེ་གནས་པ་བྱེད་ཡའང་རྒྱུ་ཅན་གཞན་ཅིག་རྒྱུ་ཅན་གཞན་ཅིག་གི་དགོས་པ་ག་རེ་ཡོད་རེད། ཁོ་རང་གྲུབ་ཙམ་ཉིད་ནས་དེ་ནས་རྗེས་སུ་གྲུབ་ཙམ་གྱི་རྗེས་སུ་ཕྱིས་འབྱུང་གི་ད་འཇིག་རྒྱུ་གཞན་གྱིས་འཇིག་པའི་ཕྱིར་ཟེར། འཇིག་རྒྱུ་གཞན་གྱིས་འཇིག་པ་ཡིན་ན། དེ་ནི་གྲུབ་ཟིན་གནས་པའི་དངོས་པོ་དེ། གྲུབ་ཟིན་པའི་དངོས་པོ་དེ་སླར་ཡང་གནས་པར་བྱེད་པའི་གི་རྒྱུ་གཅིག་གིས་སླར་ཡང་གནས་པར་བྱེད་པའི་རྒྱུ་གཅིག་ཡོད་རེད་བྱས་ནས་རྒྱུ་དེ་གིས་ག་རེ་བྱེད་དགོས་རེད། ཁོ་འཇིག་ཚར་སོང་བ་རེད་བ། རྒྱུ་དེ་གྲུབ། གྲུབ་ཚར་བའི་རྗེས་ལ་ཕྱིས་འབྱུང་གི་རྒྱུ་གཅིག་གིས་རྒྱུ་གཞན་ཞིག་གིས་དེ་འཇིག་པ་བྱེད་ཀྱི་ཡོད་པ་ཡིན་ན། ད་གྲུབ་ཟིན་པའི་དངོས་པོ་དེ་སླར་ཡང་རྒྱུ་གཞན་གཅིག་གིས་གནས་པར་བྱེད་རྒྱུ་མཚན་ག་རེ་ཡོད་རེད། དགོས་པ་ག་རེ་ཡོད་རེད། ཅི་ཞིག་བྱ། རེད་བ། འོ་ད་དེ་རེད། དེ་ནས་དེ་གཞུག་གུ་ལ་ཡང་བསམ་ཚུལ་གཞན་པ་ལ་འཇིག་རྒྱུ་གང་ཡང་མེད་ནས་འཇིག་གི་རེད་ཟེར་ལབ་པས་ན། འཇིག་རྒྱུ་དེ་དངོས་པོ་དེ་གྲུབ། དངོས་པོ་དེ་གྲུབ་ཚར་བའི་རྗེས་ལ་ཕྱིས་སུ་དེ་འཇིག་པར་བྱེད་ཡག་གི་རྒྱུ་རྐྱེན་ད་རྒྱུ་རྐྱེན་གཞན་ཞིག་མེད་ན་ཡང་། གྲུབ་ཟིན་པའི་དངོས་པོ་དེ། གྲུབ་ཟིན་པའི་དངོས་པོ་དེ་འཇིག་འགྲོ་གི་རེད་ཟེར་ལབ་པས་ན། ཨ་ནི་གྲུབ་ཟིན་པའི་དངོས་པོ་འཇིག་གི་ཡོད་ན་དེ་ནི་གནས་པའི་རྒྱུ་དེ་ག་རེ་རེད། ནུས་མེད་ཆགས་ཀྱི་རེད། དེར་གྲུབ་ཟིན་པའི་དངོས་པོ་དེ་གནས་པར་བྱེད་པའི་རྒྱུ་དེ་རེད་ཟེར་སྦྱོར་བ། ཁ་སང་འདི་སྔོན་ལ་བཞག་པ་རེད། ཡིད་བློ་གནས་པར་བྱེད་པའི་གྲུབ་ཟིན་གནས་པའི་ཡིད་ཀྱི་རྣམ་པར་ཤེས་པ་དེ་གྲུབ་ཟིན་པ་དེ་གནས་པར་བྱེད་པའི་གི་བདག་རྐྱེན་འམ། བདག་རྐྱེན་ཡང་རྐྱེན་དེ་ལུས་རེད་ཟེར་ལབ་རེད་བ། ད་ལུས་དེ། བདག་རྐྱེན་ཆགས་ཀྱི་ཡོད་མ་རེད། ལུས་དེ་བཀག་རེད་བ། ད་ཁ་སང་ལུས་དེ་ཡིད་ཀྱི་རྣམ་པར་ཤེས་པ་གིས་གྲུབ་ཟིན་པའི་དངོས་པོ་དེ་གནས་པར་བྱེད་པའི་བདག་རྐྱེན་མ་རེད་ཟེར་ལབ་རེད་བ། བྱས་ཙང་ད་དེ་ཕྱིས་འབྱུང་གཞན་ཡང་ཕྱིས་འབྱུང་གི་ད་འཇིག་རྒྱུ་དངོས་པོ་གཞན་ཡང་གང་མེད་པར་རང་གིས་གྲུབ་ཟིན་པའི་དངོས་པོ་དེ་འཇིག་གི་ཡོད་ན་དེ་ནི་གནས་པར་བྱེད་ཡག་གི་རྒྱུ་དེ་ཚོ་ནུས་པ་མེད་པ་ཆགས་འགྲོ་གི་རེད། ཁོ་འཇིག་འགྲོ་གི་འདུག་བ། འཇིག་འགྲོ་མེད་པ་ཆགས་འགྲོ་ཡོད་རེད་བ། མེད་པ་ཆགས་སོང་ན་གནས་པ་དེ་ཡོང་ཤེས་ཀྱི་མི་འདུག་བ། རེད་བ། སྐྱེ་གནས་འཇིག་གསུམ་ཟེར་འདུག་བ། ང་ཚོ་འདུས་བྱས་ཀྱི་ཆོས་ལ་སྐྱེ་གནས་འཇིག་གསུམ་ཟེར་འདུག་བ། འཇིག་སོང་ན་གནས་པ་ཡོང་ཤེས་ཀྱི་མ་རེད་བ། འཇིག་སོང་ན་གནས་པ་ཡོང་མ་ཤེས་པ་ཡིན་དུས་གནས་པར་བྱེད་པའི་རྒྱུ་དེ་ནུས་པ་མེད་པ་ཆགས་སོང་ཨ། རེད་བ། གནས་པར་བྱེད་ཡག་གི་གྲུབ་ཟིན་པའི་དངོས་པོ་དེ་གནས་པར་བྱེད་པའི་རྒྱུ་དེ་དེ་རེད་ཟེར་ཡ་ཅིག་བཞག་གི་ཡོད་རེད་བ། ད་དེ་ནུས་པ་མེད་པ་ཆགས་ཀྱི་ཡོད་རེད་བ། འཇིག་སོང་ན། རྒྱུ་རྐྱེན་གང་ཡང་མེད་པ་རྐྱེན་གང་ཡང་མེད་པ་འཇིག་གི་རེད་ལབ་ཡོད་ན་ཨ་ནི་གནས་པར་བྱེད་པའི་རྒྱུ་དེ་ཡང་ནུས་མེད་ཆགས་ཀྱི་རེད། འོ་ད་དེ་འདྲ་ཅིག་ཡིན་ས་རེད་བ། ད་དེ་གི་འགྲེལ་བ་འདྲ་བོ་ཀློག་པ་ན་འདི་འདུག་དངོས་པོ་དེ་གནས་རྒྱུ་ཅི་ཞིག་བྱ་དགོས། བྱ་ག་ས་ཅི་ཞིག་བྱ་དགོས་པ་མེད་པར་ཐལ། རྒྱུ་གཞན་ལས་ས་དངོས་པོ་འཇིག་དགོས་ཀྱི། དངོས་པོ་ས་འཇིག་དགོས་ཀྱི་འཇིག་པའི་ངོ་བོ་མ་སྐྱེས་པའི་ཕྱིར། དེ་འཇིག་རྒྱུ་ནུས་པ་མེད་པས་རང་གི་ངང་གིས་འཇིག་ན་ཡང་གནས་པའི་རྒྱུ་རྣམས་གྲུབ་ཟིན་གནས་པའི་ནུས་པ་མེད་པར་ཐལ། ད་དོན་དག་རྡོག་རྡོག་འདི་རེད་རོ། ཁོ་རང་། ག་རེ་ཟེར་བ་རེད་ད། སྤྱིར་བཏང་ང་ཚོ་འདུས་བྱས་ཀྱི་ཆོས་གྲུབ་ཙམ་ཉིད་ནས་འཇིག་པའི་ངོ་བོ་སྐྱེས་ཚར་རེད། རེད་བ། འཇིག་པའི་ངོ་བོ་སྐྱེ་དགོས་རེད། ད་སྐྱེ་འཇིག་དུས་མཉམ་ཟེར་གྱི་འདུག་སྐྱེ་བ་དང་འཇིག་པ་ཟེར་དེ་དུས་མཉམ་དུ་གྲུབ་པ་རེད། ཡིན་ན་ཡང་ད་ད་ལྟ་དེ་བརྟག་དཔྱད་རེ་བྱས་ཡོང་དུས་ག་ལ། དངོས་པོ་དེ་གྲུབ་ཟིན་པའི་དངོས་པོ་དེ། ད་ཕྱིས་འབྱུང་གི་རྐྱེན་གཞན་གྱིས་འཇིག་དགོས་རེད། འཇིག་དགོས་ཀྱི་རེད་ལབ་ཡོད་ན། ཨ་ནི་གནས་པའི་རྒྱུ་དེ་དགོས་པ་མི་འདུག་དེ་ནས་ཡང་འཇིག་རྒྱུ་གཞན་མེད་པ་ཡང་ཁོ་རང་རང་གི་འོ་ག་རེ་ཟེར་བ་ད། དངོས་པོ་གྲུབ་ཙམ་ཉིད་ནས་འཇིག་པའི་ངོ་བོ་གྲུབ་པ་རེད། དེའི་དབང་གིས་འཇིག་གི་རེད་ལབ་ཡོད་ན་ཨ་ནི་དེ་ནང་བཞིན་བྱས་ནས་གཅིག་པ་རེད། གྲུབ་ཟིན་པའི་དངོས་པོ་གནས་པར་བྱེད་པའི་གི་རྒྱུ་གཞན་དེ་ཡང་ནུས་པ་མེད་པ་དག་རེད། འོ་ད་དེ་འདྲའི་ཅིག་ཡིན་ཟེར་རོ། ད་དེ་བྱས་དེ་ནས་དེའི་གཞུག་གུ་དེ་ལ་ཡང་། གྲུབ་ཟིན་པའི་དངོས་པོ་གཅིག་གི་རྟེན་ཡོད་ན། ད་གྲུབ་ཟིན་པའི་འདུས་བྱས་ཀྱི་དངོས་པོ་གཅིག་ལ་ཡང་གྲུབ་ཟིན་གནས་པར་བྱེད་པའི་རྟེན་ཡོད་ན་དེ་མི་འཇིག་པར་ཐལ་བའི་ཐལ་བ། ད་ཁ་སང་ཡ་གི་འགྲོ་སོང་ཨ། རྟག་པ་ཐལ་གྱི་འདུག་གྲུབ་ཟིན་གནས་པར་བྱེད་པའི་གི་གྲུབ་ཟིན་གནས་པའི་དངོས་པོ་དེ་གནས་པར་བྱེད་པའི་རྒྱུ་གཞན་ཡོད་པ་ཡིན་ན་དེ་ནི་གྲུབ་ཟིན་ག་རེ་ཟ། འདུས་བྱས་ཀྱི་ཆོས་དེ་དངོས་པོ་དེ་ད་རྟག་པ་ཐལ་བའི་སྐྱོན་ཡོང་གི་འདུག་རེད་བ། གྲུབ་ཟིན་པའི་དངོས་པོ་དེ་སླར་ཡང་གནས་ཀྱི་ཡོད་ན་དེ་ནས་རང་གྲུབ་དུས་སྐད་ཅིག་གཉིས་པ་གནས་པར་འདོད་ཀྱི་ཡོད་རེད། རང་གྲུབ་དུས་སྐད་ཅིག་གཉིས་པ་གནས་པར་འདོད་ན་རྟག་པ་རེད་དེ་རེད་ད། རྟག་པ་ཟེར་དུས་སྐད་ཅིག་མ་མ་ཡིན་པ་ཟེར་གྱི་ཡོད་རེད། སྐད་ཅིག་དང་པོ་སྐད་ཅིག་གཉིས་པ་ཟེར་དུས་ག་ལ་སྐད་ཅིག་གཉིས་པའི་དུས་སུ་སྐད་ཅིག་དང་པོ་ཡོད་ལབ་པས་ན་རྟག་པ་ཆགས་ཀྱི་ཡོད་རེད་བ། འོ་འགྱུར་བ་མེད། འོ་ད་དེ་མི་འཇིག་པར་ཐལ་བ་བཏང་བཞག་པ་དེ་དེ་རེད། རྟེན་བཅས་ཐམས་ཅད་གནས་རྟེན་དང་། སྐྱེ་བ་ཅན་ཀུན་རྟེན་བཅས་ཡིན་ས། དེ་ཕྱིར་དངོས་པོ་ཐམས་ཅད་ནི། གང་ཚེ་གང་ཞིག་ཚེ་ན་འཇིག་མི་འགྱུར། ད་གྲུབ་ཟིན་པའི་དངོས་པོ་ལ་ཡང་། གྲུབ་ཟིན་པའི་དངོས་པོ་གཅིག་ལ་ཡང་ཡང་བསྐྱར་གནས་པར་བྱེད་ཡག་གི་རྟེན་འདྲ་བོ་ཅིག་ཡོད་པ་ཡིན་ན། ད་དེ་མི་འཇིག་པར་ཐལ་བའི་སྐྱོན་ཡོང་གི་རེད། གང་གི་ཚེ། འགའ་ཞིག་ཚེ་ན་འཇིག་མི་འགྱུར་ཟེར་དུས། ད་རྟེན་གང་ཞིག་དངོས་པོ་གང་ཞིག་དུས་འགའ་ཞིག་གི་ཚེ་ན་འཇིག་པ་མེད་པར་ཐལ་གྱི་འདུག་འཇིག་པ་མེད་པར་འགྱུར་གྱི་འདུག་མེད་པར་ཆགས་མེད་པར་ཐལ་གྱི་འདུག་ག་འདྲ་རེད་ཟེར་ན། ད་སྐྱེ་བ་ཐམས་ཅད། སྐྱེ་བ་ཀུན་ཐམས་ཅད་རེད་བ། ད་ཅིག་གི་ག་རེ་ཟེར་བ་རེད། འདུས་བྱས་ཀྱི་ཆོས་སྐྱེ་བ་ཀུན་ཐམས་ཅད་ག་འདྲས་ཁས་ལེན་དགོས་རེད་ཟེར་ན། གྲུབ་ཟིན་པའི་དངོས་པོ་སྐྱེ་བ་ཐམས་ཅད་ཁོ་ལ་ཡང་གནས་པར་བྱེད་ཡག་གི་བདག་རྐྱེན་དངོས་པོ་ཅིག་ཡོད་པ་ཅིག་ཁས་ལེན་གྱི་འདུག་བ། རེད་བ། བདག་རྐྱེན་དངོས་པོ་ཅིག་ཁས་ལེན་གྱི་ཡོད་པ་ཡིན་དུས། ད་ཁོ་དངོས་པོ་དེ་དག་ཐམས་ཅད་སྐྱེ་བ་ནི་ཁས་ལེན་གྱི་ཡོད་རེད། རེད་བ། སྐྱེ་བ་ཁས་ལེན་གྱི་ཡོད་རེད། གནས་པ་ཅིག་ཁས་ལེན་གྱི་ཡོད་རེད། དེ་ནས་གནས་པ་དེ་སླར་ཡང་གནས་པར་བྱེད་ཡག་གི་བདག་རྐྱེན་དངོས་པོ་ཅིག་ཁས་ལེན་གྱི་ཡོད་པ་ཡིན་དུས། དེ་ནས་སྔར་གྱི་དངོས་པོ་དེ་ཚོ་དུས་ནམ་གྱི་ཚེ་འཇིག་པ་མེད་པར་ཐལ་གྱི་འདུག་བ། གང་ཡིན་ཟེར་ན་སྐྱེས་པ་རེད། སྐྱེས་ཚར་བ་རེད། གྲུབ་ཚར་བ་རེད། གྲུབ་ཟིན་པ་དེ་ཕྱིས་འབྱུང་གི་རྒྱུ་གཞན་གཅིག་གིས་ཁོ་དེ་ག་རང་རང་འཇགས་གནས་པར་བྱེད་ཡག་གི་རྒྱུ་ཅིག་བཞག་གི་ཡོད་རེད། དེ་ཁས་ལེན་བྱེད་ཀྱི་ཡོད་རེད། དེ་ཁས་ལེན་པ་ཡིན་ན་དངོས་པོ་ཐམས་ཅད་ཕར་འཇིག་པ་མེད་པར་ཐལ་གྱི་འདུག་བ། ཁོ་གནས་པ་ཆགས་ཀྱི་འདུག་བ། རྒྱུ་རྐྱེན་གཞན་གཅིག་གིས་ཕར་དངོས་པོ་གྲུབ་ཚར་རྒྱུ་ཚུར་གནས་པ་རང་བཞག་པ་ཡིན་ན། ད་དངོས་པོ་དེ་ཚོ་འཇིག་པ་མེད་པར་ཐལ་གྱི་འདུག་བ། རེད་བ། དེ་ག་རང་སྐད་ཅིག་གཉིས་པ་དེའི་སྐབས་སུ་རང་གྲུབ་དུས་སྐད་ཅིག་དང་པོ་གྲུབ་ཟིན་པ་དེ་སྐད་ཅིག་གཉིས་པ་དེ་ག་རང་གནས་པ་ཞིག་བཞག་པ་ཡིན་ན། ཁོ་དངོས་པོ་ཐམས་ཅད་འཇིག་པ་མེད་པར་ཐལ་བའི་སྐྱོན་ཡོང་གི་འདུག་འོ་ད་དེ་གསུང་གི་ཡོད་རེད། འདུག་བ། ཁས་ལེན་དེ་བཏང་གི་ཡོད་རེད་བ། དེ་ཡན་ཆད། དེ་ནས་དེ་གཞུག་གུ་དེ་ལ། གལ་ཏེ་རང་བྱེད་ངང་ཚུལ་བདག་ཡིན་ན་དེ་ནི། ཡིན་ན་དེ་གནས་བྱེད་གཞན་གང་། གལ་ཏེ་རང་བྱེད་ངང་ཚུལ་བདག་མེད་ན་དེ་གནས་བྱེད་གང་ཡིན། ག་ས་མེད་ན་དེ་གནས་བྱེད་གཞན་གང་། ད་ང་ཚོས་འདི་ངུར་བ། ད་ད་གིན་གོང་དུ་ལ་ཡ། ད། དེ་ངུར་བ་ད་ང་ཚོ་འདུས་བྱས་ཀྱི་ཆོས་ཟེར་ཡ་དེ་སྐྱེས་ཙམ་ཉིད་ནས་འཇིག་པ་རེད་ཟེར་ལབ་རེད་བ། ད་འཇིག་པའི་ཆོས་ཅན་དུ་གྲུབ་ཚར་རེད་ཟེར་བ་རེད་བ། ཡིན་དུས་ག་ལ་འདུས་བྱས་ཀྱི་ཆོས་དེ་ཚོ་གང་ག་ལོ་ ངང་ཚུལ་གྱིས་རང་འཇིག་པ་དེ་ངང་ཚུལ་གྱིས་ཟེར་དུས་ག་ལ་གཅིག་གིས་ཆོས་ཅན་གཞན་གཅིག་གིས་འཇིག་དགོས་ཡ་ཅིག་བཟོ་རེ་བྱེད་རེད་བ། དེ་མ་འཇིག་ན་ཁོ་ངང་ཚུལ་གྱིས་འཇིག་པ་མེད་པ་བཟོ་རེ་བྱེད། ག་ས་ངང་ཚུལ་གྱིས་འཇིག་འགྲོ་ཡ་ཅིག་ཡིན་ན་བདག་ཉིད་ཡིན་ན། ཨ་ནི་དེ་གནས་པར་བྱེད་ཡ་གི་རྒྱུ་རྐྱེན་གྱི་བདག་ཉིད་ཅན་དེ་བཞག་དགོས་ཡ་ག་མི་འདུག་བ་ཟེར་བ། ཁོ་ངང་ཚུལ་གྱིས་འཇིག་འགྲོ་ཡ་ཅིག་ཡིན་ན། ད་འདུས་བྱས་ཀྱི་ཆོས་ཟེར་བ་དང་འདུས་བྱས་ཀྱི་ཆོས་གང་དང་གང་ཡིན་ན་རང་འཇིག་ཡ་དེ་ངང་ཚུལ་ཟེར་དུས་ག་ལ་ད་གཅིག་གིས་གཞན་གཅིག་གིས་མེད་པ་མ་བཟོས་ན། གཅིག་འཇིག་ཡ་མེད་པའི་བཟོ་འདྲ་མ་ཡིན་པ། ཁོ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་ངང་ཚུལ་གྱིས་འཇིག་པའི་བདག་ཉིད་ཡིན་ན། ད་འདུས་བྱས་ཀྱི་ཆོས་དེ་ཚོ་གང་ག་ལོ་ཕར་སྐྱེས་ཙམ་ཉིད་ནས་ཕར་གནས་པར་བྱེད་ཡ་སླར་ཡང་གནས་པར་བྱེད་ཡ་གི་རྒྱུ་རྐྱེན་ད་གཅིག་གིས་ག་རེ་ཟེར་བདག་རྐྱེན་བཞག་ཡ་དེ་ག་རེ་རེད། རེད་བ། དེ་དྲི་བ་གཅིག་རེད་བ། གཞན་གང་ཟེར་བ། ཡིན་ན་དེ་ནས་གཞན་ཞིག་གང་ཟེར་དོ། ད་དེ་འདྲ་གི་གྲུབ་ཟིན་པའི་དངོས་པོ་དེ་ཚོ་རང་བཞིན་གྱིས་ཕར་འཇིག་འགྲོ་ཡ། རང་བཞིན་གྱིས་འཇིག་ལབ་དུས་ག་ལ་དཔེ་དེ་རྒྱུ་དང་རྐྱེན་མེད་པའི་འཇིག་ཟེར་གྱི་ཡོད་མ་རེད། རྒྱུ་རྐྱེན་གྱིས་འཇིག་འགྲོ་ཡ་ཅིག་གཞན་གཅིག་གིས་མེད་པ་མ་བཟོ། དཔེར་ན་ང་ཚོ་ཡིན་ན་ཅོག་ཙེ་འདྲ་བོ་ཡོད་རེད་བ། མདུན་གྱི་ཤིང་ཅོག་ཙེ་འདྲ་བོ་དེ་མི་གཅིག་གིས་གཏོར་ན་མ་གཏོགས་ཁོ་འཇིག་ཡ་མེད་པ་དེ་འདྲ་མ་རེད་བ། ཁོ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་ཁོ་ཉི་མ་ཟླ་བ་ལོ་ཕྱིན་ནས་ཐ་མ་གང་རྦད་དེ་འཇིག་འགྲོ་ཡ་ཅིག་དངོས་རེད་བ། མ་གཏོགས་ནས་ཁོ་རང་བཞིན་གྱིས་ནུས་པ་ཟད་ནས་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་འཇིག་འགྲོ་གི་འདུག་བ། དེ་རང་བཞིན་གྱིས་འཇིག་པ་ཟེར་གྱི་རེད་བ། རང་ངང་གིས་འཇིག་པ་ཟེར་གྱི་རེད་བ། དེ་ཡིན་དུས་དཔེར་ན་ང་རང་ཚོ་ཡིན་ན། དཔེར་ན། མི་སྲོག་དབང་འགག་པ་དེ་ཡང་རང་ངང་ཚུལ་གྱིས་འགག་པ་ཟེར་དུས། མི་ཡིས་བསད་པ་མ་ཡིན་པར་རང་ཉིད་ཀྱི་སྔ་མའི་ལས་དང་དེ་འདྲའི་བྱས་པའི་རྐྱེན་གྱིས་ལས་དང་། ད་དེ་འདྲའི་གི་དབང་གིས་འཆི་འགྲོ་བ་དེ་ངང་ཚུལ་གྱིས་འཆི་བ་ཟེར་གྱི་རེད་བ། རེད་བ། ངང་ཚུལ་གྱིས་འཆི་བ། དེ་ཡིན་དུས་ང་ཚོ་སྤྱོད་འཇུག་ནང་ལ་གསུངས་ཡོད་རེད། རེད་བ། དཔེར་ན་མི་ཟེར་ཡ་དེ་འཆི་བ་དེ་ཁོ་རང་སྐྱེས་ཙམ་ཉིད་ནས་འཆི་བའི་བདག་ཉིད་དུ་གྲུབ་པ་རེད། ད་འཆི་བ་དེ་གྲུབ་པ་རེད། ཡིན་དུས་ཁོ་བསད་དགོས་མ་རེད། མ་བསད་པ་ཞིག་ཤི་འགྲོ་ཡ་ཅིག་རེད། རེད་བ། མ་བསད་པ་ངང་ཚུལ་ཞིག་ཤི་འགྲོ་ཡ་ཅིག་རེད། དེ་ཡིན་དུས་འདི་བསད་མཁན་དེ་དཔའ་བོ་རེད་ཟེར་ན་དཔའ་བོ་མ་རེད་ཟེར་རྒྱུ་བ། དཔའ་བོ་དེ་མ་རེད། ཁོ་རང་ལུས་དེ། སྲོག་དེ་རང་ངང་ཚུལ་གྱིས་འཆི་འགྲོ་ཡ་ཅིག་རེད། རེད་བ། སོ་སོ་སོ་གི་ལས་ཀའི་སྟོབས་ཀྱིས་འཆི་འགྲོ་ཡ་ཅིག་རེད་མ་གཏོགས་མིས་མ་བསད་པ་འཆི་མི་དགོས་དེ་རྩ་ནས་མ་རེད། ད་མིས་མ་བསད་པ་འཆི་དགོས་དེ་ག་རེ་ཟེར་ན་ཉོན་མོངས་དུག་གསུམ་དེ་རེད། རེད་བ། ཉོན་མོངས་དུག་གསུམ་དེ་ངང་ཚུལ་གྱིས་འཆི་ཐུབ་ཀྱི་མ་རེད། རེད་བ། གཅིག་གི་ལས་དང་ཉོན་མོངས་དེ་ཚོ་ད་དཔེ་ཁ་གཏད་བཅག་ནས་བསད་དགོས་ཡ་ཅིག་ཆགས་བསྡད་དུས་དེ་བསད་མཁན་དེ་དཔའ་བོ་རེད། ཉོན་མོངས་དུག་གསུམ་བསད་མཁན་དེ་དཔའ་བོ་རེད། མི་བསད་མཁན་དེ་དཔའ་བོ་མ་རེད་ཟེར། ད་སྤྱོད་འཇུག་གི་ནང་ལ་དབྱེ་བ་ཕྱེ་ཡོད་རེད་བ། དཔེ་དེ་ནང་བཞིན་བྱས་ནས་འདུས་བྱས་ཀྱི་ཆོས་དེ་ཚོ་གང་ག་ལོ་ཁོ་རང་རྒྱུ་དང་རྐྱེན་གྱི་ནུས་པ་མ་ཟད་ཀྱི་བར་ལ་གནས་བསྡད་ཡ་ཅིག་ནུས་པ་ཟད་པའི་སྐབས་ལ་ངང་ཚུལ་གྱིས་འཇིག་འགྲོ་ཡ་ཅིག་ཆོས་ཅན་གཞན་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་བའི་ངང་ཚུལ་གྱི་ཆོས་ཅན་འཇིག་འགྲོ་བའི་ངང་ཚུལ་ཅན་དེ། ད་གྲུབ་ཟིན་པ་དེ་སླར་ཡང་གནས་པར་བྱེད་ཡ་གི་རྒྱུ་རྐྱེན་བཞག་ཡ་དེ་རྐྱེན་བཞག་ཡ་དེ་ག་རེ་རེད། ཁོ་རང་ངང་ཚུལ་གྱིས་འཇིག་འགྲོ་གི་འདུག་ཨ། གལ་ཏེ་རང་བཞིན་ངང་ཚུལ་བདག་མེད་ན། གལ་ན་ནི་གལ་ཏེ་རེད་བ། ངང་ཚུལ་གྱིས་ད་ག་རེ་ཟེར་དགོས་རེད། སོ་སོ་རྦད་དེ་འཇིག་ཡ་དེ་རྒྱུ་དང་རྐྱེན་གྱི་སྟོབས་ཀྱིས་ངང་ཚུལ་གྱིས་མ་ངང་གིས་འཇིག་འགྲོ་ཡ་མིན་པ་ཡིན་བཞག་པ་ཡིན་ན། བདག་ཉིད་མིན་པ་བཞག་པ་ཡིན་ན། ཨ་ནི་དེ་གནས་པར་བྱེད་ཡ་གི་རྒྱུ་རྐྱེན་བཞག་དགོས་ཡ་མི་འདུག་ཁོ་ངང་ཚུལ་གྱིས་གནས་ཡ་རེད་འདུག་འཇིག་འགྲོ་ཡ་རེད་མི་འདུག་ངང་ཚུལ་གྱིས་འཇིག་འགྲོ་ཡ་ཅིག་རེད་མི་འདུག་ངང་གིས་མ་འཇིག་འགྲོ་ཡ་ཅིག་རེད་མི་འདུག་ངང་གིས་གནས་བསྡད་ཡ་ཅིག་རེད་འདུག་ད་དུང་ཡིན་སླར་ཡང་གནས་དེ་ཉིད་ཅིག་ལ་སླར་ཡང་གྲུབ། སླར་ཡང་ད་རྒྱུ་རྐྱེན་གཞན་ཅིག་གིས་དེ་གནས་པར་བྱེད་ཡ་གི་རྒྱུ་ཅིག་རེད་ཟེར་ནས་བཞག་དགོས་དོན་གང་མི་འདུག་འོ་དེ་འདྲ་བཤད་གི། ད་རིགས་པ་བཏང་བ་ད་རིགས་པ་དེ་ཚོ་ཁག་པོ་འདུག་པ། རིགས་པ་བཏང་སྟངས་དེ་འདྲ་རེད། ད་དེ་ནས་དེ་བཤད། དེ་ནས་དེའི་གཞུག་གུ་ལ་ཡ། ད་ཤེས་རབ་ཡོད་རེད་བ། ང་རང་ཚོ་རྒྱུད་ལ་ཤེས་རབ། ད་ཅིག་གི་ལེགས་ཉེས་འབྱེད་པའི་ཤེས་རབ། ད་ལེགས་ཉེས་འབྱེད་པའི་ཤེས་རབ་དེ་ལུས་ཀྱི་བདག་རྐྱེན་བྱས་པ་ལ་བརྟེན་ནས་སྐྱེས་པ་རེད་ལབ་ཡོད་ན། ད་ལུས་ཀྱི་བདག་རྐྱེན་ཡིན་པ། ཤེས་རབ་ཀྱི་བདག་རྐྱེན་དེ་ལུས་ཡིན་པ་དགག་ཡ་དེ་རྩ་བ་དེ་རེད། ལུས་ཀྱི་ཕུལ་བྱུང་དྲི་མེད་པ། བློ་ཡི་ཁྱད་པར་བློ་ཡིས་བྱས་པའི་ཁྱད་པར་གྱིས། ཤེས་རབ་ལ་སོགས་ཕུལ་བྱུང་བ། སྒྲིབ་པ་དག་ཏུ་འགྱུར་བ་ཡིན། ད་ང་ཚོ་དེ། ད་དེ་དེ་རེད། ང་རང་ཚོ་རྒྱུད་ལ། ང་རང་ཚོ་མི་ཡི་རྒྱུད་ལ་ཤེས་རབ་ཟེར་ཡོད་རེད་བ། ཤེས་རབ་ཟེར་ཡ་དེ་ལུས་ཡར་འཕེལ་བའི་སྐབས་དང་ལུས་མར་འགྲིབ་པའི་ལ་ལྟོས་ནས་ཤེས་རབ། ལུས་ཡར་འཕེལ་ཡོང་དུས་ཤེས་རབ་འཕེལ་འགྲོ་ཡ། ལུས་མར་འགྲིབ་འགྲོ་དུས་ཤེས་རབ་ཉམས་འགྲོ་ཡ་དེ་འདྲའི་ཡོང་གི་ཡོད་རེད། ལུས་ལ་ལྟོས་ནས་ཤེས་རབ་འཕེལ་འགྲོ་ཡོང་གི་ཡོད་རེད་ལབ་ཡོང་དུས་དེ་མ་རེད། ལུས་ལ་ལུས་ཀྱི་འཕེལ་འགྲིབ་ལ་ལྟོས་པ་མེད་པའི་ཤེས་རབ་འཕེལ་བ་དེ་འདྲ་ཡོད་རེད། དེ་ག་རེ་ཟེར་ན་སྐྱེ་བ་སྔོན་མ་རང་ཉིད་ཀྱིས་འོ་ད་སློབ་སྦྱོང་བྱེད་བཞིན་པའི་གོམས་པའི་དབང་གིས་དེ་ནི་ཤེས་རབ་ལུས་འཕེལ་མིན་ལ་མ་ལྟོས་པའི་ད་བག་ཆགས་ཀྱི་དབང་གིས་ཤེས་རབ་འཕེལ་བ་དེ་འདྲ་ཡོད་རེད། སྐྱེ་བ་སྔོན་མ་རང་ཉིད་ཀྱིས་ད་སློབ་སྦྱོང་བྱེད་བཞིན་པ་དེ་འདྲས་ཀྱི་བག་ཆགས་དེ་འདྲའི་དབང་གིས་དེ་ནི་ཤེས་རབ་འཕེལ་བ་དེ་འདྲ་ཡོང་གི་རེད། དེ་འདྲ་གསུངས་འདུག་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ང་ཚོ་དེ་ཡིན་དགོས་རེད། རྣམ་ཤེས་ཀྱི་ཉེར་ལེན་གྱི་རྒྱུ་ལ་རྣམ་ཤེས་དང་བག་ཆགས་ཅིག་བཞག་གི་འདུག་སྐྱེ་བ་སྔོན་མའི་གི་བག་ཆགས་དེ་ཉེར་ལེན་ཞིག་བཞག་གི་ཡོད་རེད་རོ། རྣམ་ཤེས་ཀྱི་ཉེར་ལེན་ཅིག་བཞག་གི་ཡོད་རེད། ད་དེ་བག་ཆགས་དེ་སད་ནས་རྣམ་ཤེས་ཆགས་ཡ་ཅིག་ཡོང་གི་ཡོད་རེད་བ། དེ་ཡིན་དུས་ག་ལ་བག་ཆགས་ཀྱི་དབང་གིས་ཤེས་རབ་འཕེལ་བ་ཅིག་ཡོད་རེད། ལུས་འཕེལ་བ་དང་ལུས་འགྲིབ་པ་ལ་ལྟོས་པ་མེད་པའི་གི་ཤེས་རབ་འཕེལ་བ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ལུས་དེ་ཤེས་རབ་འཕེལ་བའི་བདག་རྐྱེན་མ་རེད། ཤེས་རབ་ཀྱི་ད་ག་རེ་ཟེར་བ་རེད། ཤེས་རབ་ཀྱི་ད་ཅིག་གི་ལུས་ཡང་འཕེལ་འགྲིབ་བྱེད་པ། ལུས་དེ་ཤེས་རབ་ཀྱི་བདག་རྐྱེན་ཡིན་པ་ཡིན་ན་ལུས་འཕེལ་འགྲིབ་བྱེད་པ་ལ་དེ་ནས་ཤེས་རབ་འཕེལ་དགོས་ཀྱི་ཡོད་རེད། རེད་བ། ལུས་ཡང་ཡག་པོ་ཞིག་ཆགས་དར་ཡོང་དུས་ཤེས་རབ་ཡོད་དེ་ཡིན། དེ་འདྲ་ཡོང་གི་མི་འདུག་བ། དཔེར་ན་ང་རང་ཚོ་ལུས་པའི་ཅིག་གི་བདེ་པོ་དང་ཞི་བ་ཐང་པོ་ཡིན་ན་ཤེས་རབ་དེ་དེ་ག་རང་ཤེས་རབ་མེད་དེ་ཡིན་མང་པོ་ཡོད་རེད་བ། རེད་བ། ད་དེ་འདྲ་ཡིན་དགོས་རེད། ད་དེ་ཡིན་དུས་ཤེས་རབ་ཟེར་ཡ་དེ་སྔོན་གྱི་བག་ཆགས་དང་ད་དེ་འདྲའི་གི་སྟོབས་ཀྱིས་སྔོན་མའི་གོམས་པ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས། ང་ཚོ་དེའི་ངོ་ར་སྐྱེ་བ་སྔ་ཕྱི་སྒྲུབ་ཡ་དེ་ཡང་གོམས་པ་ལ་བརྟེན་ནས་སྒྲུབ་ཀྱི་ཡོད་རེད་བ། ང་ཚོ་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་ཅིག་གོམས་པ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་སྒྲུབ་པ་ཟེར་གྱི་ཡོད་རེད་བ། གོམས་པ་ལ་བརྟེན་ནས་སྐྱེ་བ་སྔ་ཕྱི་སྒྲུབ་ཟེར་དུས་ད་ལྟ་ཤེས་རབ་ཡག་པོ་ཅིག་ཡོད་པ་དང་ད་ལྟ་དཔེ་དེ་ཤེས་རབ་དེ་དཔེ་དེ་མྱུར་པོ་འདྲ་བོ་ཡོད་པ་དེ་སྐྱེ་བ་སྔ་མ་གི་གོམས་པའི་དབང་གིས་ཡོང་བ་རེད་ཟེར། སྐྱེ་བ་སྔ་མ་སྒྲུབ་དགོས་རེད་བ། ད་དེ་འདྲ་རེད་ཤག་ད་དེ་ཡིན་དུས་འོ་ད་དེ། ལུས་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་ཤེས་རབ་འཕེལ་འགྲིབ་བྱུང་བ་དེ་མ་རེད། དེ་འདྲ་ཡིན་ཙང་། དེ་ནི་མར་མེའི་འོད་ལ་སོགས། བརྟེན་པ་རྣམས་ནི་ཡོད་མ་ཡིན་ཟེར། བྱས་ཙང་ད། ད་དེ་ཤེས་རབ་འཕེལ་ཡག་དེ་ཡང་ཟེར་བ། བྱས་ཙང་ད་ཤེས་རབ་འཕེལ་ཡག་དེ་ལུས་ཀྱི་བདག་རྐྱེན་བྱས་ནས་སྐྱེ་བྱ་བ་མ་རེད། དེ་ནས་ཡིན་དུས་ཤེས་རབ་འཕེལ་ཡག་དེ་ད་ཅིག་ག་རེ་ཟེར་བ་རེད། ག་རེ་ཟེར་བ་ད་མར་མེའི་འོད་ཟེར་མར་མེ་ཡོད་རེད་བ། མར་མེ་དེ་ག་རེ་ཟེར་བ་རེད་ད། མར་མེའི་འོད་ལ་སོགས་པ་གི་ད་དཔེ་བྱ་ཡོང་དུས་མར་མེའི་འོད་ལ་མར་མེ་དེ་ཡང་འོད་གསལ་པོ་ཆགས་ཡོང་དུས་ཤེས་རབ་འཕེལ་འགྲོ་བའི་བཟོ་རེད། མར་མེ་དེ་མར་ཟད་འགྲོ་དུས་ཤེས་རབ་ཉམས་འགྲོ་བའི་བཟོ་རེད་མ་རེད་བ། ང་ཚོ་རེད་བ། ཡོད་མ་རེད་བ། དེ་ཡིན་དུས་ག་ལ་དཔེ་བྱ་ཡོང་དུས་ལུས་ལ་བརྟེན་ནས་ལུས་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་ཤེས་རབ་འཕེལ་འགྲིབ་བྱུང་བ་དེ་མ་རེད། རེད་བ། སྔོན་མའི་གོམས་པའི་དབང་གིས་ཡོང་གི་རེད། དཔེར་ན་ག་རེ་ཟེར་ན་མར་མེ་དེ་ཡང་མར་མེ་ཡང་མཆོད་མེ་ཡང་སྤར་ཡོང་དུས་གསལ་པོ་ཞེ་པོ་ཆགས་དུས་ང་ཚོ་ཤེས་རབ་འཕེལ་གི་མི་འདུག་རེད་བ། མར་མེ་དེ་མར་ཉམས་འགྲོ་དུས་ཤེས་རབ་ཉམས་འགྲོ་ཡ་ཡོད་མ་རེད་བ། ཡིན་དུས་ག་ལ་མར་མེ་ལ་དཔེ་བྱས་ནས་མར་མེའི་འོད་འཕེལ་འགྲིབ་བྱེད་པའི་དབང་གིས་ཤེས་རབ་འཕེལ་བ་རེད་མི་འདུག་བ། དེ་ནང་བཞིན་བྱས་ནས་དེ་ནས་ལུས་ཀྱི་ཅིག་ཡོད་རེད་བ། ད་ལུས་ཀྱི་སྟོབས་ཤུགས་དེ་འཕེལ་བ་དང་ལུས་ཀྱི་སྟོབས་ཤུགས་ཉམས་པའི་དབང་གིས་ཤེས་རབ་འཕེལ་འགྲིབ་བྱུང་བ་དེ་འདྲ་མ་རེད། ག་ཤེས་རབ་ཟེར་ཡ་དེ་སྔོན་མའི་གི་བག་ཆགས་དབང་གིས་ཡོང་གི་ཡོད་རེད། རེད་བ། བག་ཆགས་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་གྱི་རེད་བ། དེ་ནི་མར་མེའི་འོད་ལ་སོགས། བརྟེན་པ་རྣམས་ལ་ཡོད་མ་ཡིན། ད་དེ་ག་རེ་གསུངས་འདུག་ད་དེའི་འོག་དེ་ལ། དེ་ལས་དེ་སྐྱེས། ག་རེ་ཟ། བརྟེན་པ་རྣམས་ལ་ཡོད་མ་ཡིན། ད་དེ་ལས་དེ་སྐྱེས་ག་རེ་ཟ། དེ་ལས་ཀྱང་དེ་སྐྱེས་གྱུར་ཏེ། སེམས་ལ་ཕན་ཐོགས་མེད་པ་མིན། ད་དེ་ག་རེ་གསུངས་དགོས་ཟེར་ན་ང་ཚོ། ཤེས་རབ་འཕེལ་ཡག་དེ། ད་ཅིག་གི་སེམས་ནང་ལོགས་ལ་སེམས་ཡོད་རེད་བ། སེམས་ནང་ལོགས་ལ་དཔྱད་པ་བྱེད་པ། རེད་བ། དཔྱད་པ་ག་ཚོད་བྱེད་པའི་དབང་གིས་ཤེས་རབ་འཕེལ་འགྲོ་ཡ་ཅིག་མ་གཏོགས་ལུས་དང་འབྲེལ་བ་ཡོད། ལུས་དེ་སྤྱིར་བཏང་ལུས་ཀྱིས་ཕན་ཐོགས་ཀྱི་ཡོད་རེད་ཅིག་ཡིན་ན་ཡང་གཙོ་བོ་སེམས་ནང་ལོགས་ལ་དཔྱད་པ་བྱས་ནས་རེད་བ། ང་ཚོ་དེ་ཡིན་དགོས་རེད་བ། ཐོས་བསམ་སྒོམ་གསུམ་ཟེར་གྱི་འདུག་བ། སྒོམ། བསམ་པ། ཐོས་པ། བསམ་པ། བསམ་པ་བྱས་ནས་དཔེ་དེ་ངེས་པ་རྙེད་པའི་བློ་སྐྱེ་ཡོང་གི་རེད་བ། དེ་ལ་བརྟེན་ནས་སྒོམ་པ་བྱེད། སྒོམ་པ་བྱེད་པ་ལ་བརྟེན་ནས་ཤེས་རབ་ཞེ་པོ་ཅིག་འཕེལ་ཡོང་གི་འདུག་བ། ང་ཚོ་ནམ་རྒྱུན་དེ་གསུང་གི་འདུག་བ། ཐོས་བསམ་གཉིས་ཀྱིས་མང་པོ་ཤེས་ཀྱི་མི་འདུག་སྒོམ་པ་བྱས་ན་མང་པོ་ཤེས་ཀྱི་རེད་ཟེར་ཅིག་སྒོམ་རྒྱག་ཡ་ཅིག་ཡོད་རེད་བ། ཡང་ནས་ཡང་དུ་སྒོམ་རྒྱག་ཡང་ནས་ཡང་དུ་མ་བརྗེད་པ་བྱས་སྒོམ་རྒྱག་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཤེས་རབ་འཕེལ་ཡོང་གི་རེད། ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་ཤེས་རབ་འཕེལ་གྱི་འདུག་མ་གཏོགས། ད་ཅིག་གི་ཕྱི་ལོགས་ནས་ལུས་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་ཤེས་རབ་འཕེལ་ཡ་གང་མི་འདུག་དེ་ནས། དཔེར་ན་མར་མེའི་འོད་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་ང་ཚོ་ཤེས་རབ་འཕེལ་ཡོང་གི་འདུག་བྱས་ཙང་ང་ཚོ་མར་མེ་ཟེར་གྱི་ཡོད་རེད་བ། མར་མེ་ཕུལ་ན་མ་འོངས་པ་ལ་ཤེས་རབ་འཕེལ་གྱི་རེད་ཟེར། ཤེས་རབ་འཕེལ་བའི་རྒྱུ་ཅིག་བཞག་གི་ཡོད་རེད་བ། རེད་མ་རེད། མར་མེའི་འོད་དེ། མར་མེ་ཕུལ་བ་ལ་བརྟེན་ནས་བསོད་ནམས་བསགས་པ་དེ་གིས་སྐྱེ་བ་ཕྱི་མ་ལ་རང་ཉིད་ལ་ཤེས་རབ་ཡག་པོ་བྱ་ཡ་དེ་འདྲ་ཅིག་གི་རྒྱུ་དེ་ལ་བརྟེན་ནས་ཤེས་རབ་འཕེལ་བ་གསུངས་ཡོད་རེད་བ། ཡིན་ན་ཡང་ད་ལྟ་ང་རང་ཚོ་མཐོང་བསྡད་ཡ་གི་མར་མེའི་འོད་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་ཤེས་རབ་འཕེལ་འགྲིབ་བྱུང་གི་མི་འདུག་བ། དཔེ་དེ་ནང་བཞིན་བྱས་ནས་ལུས་འཕེལ་འགྲིབ་བྱེད་པ་ལ་བརྟེན་ནས་ཤེས་རབ་འཕེལ་འགྲིབ་བྱུང་བ་དེ་བཞག་ཤེས་ཀྱི་མི་འདུག་གཙོ་བོ་དེ་ཤེས་རབ་འཕེལ་འགྲིབ་བྱུང་བ་ལ་གཙོ་བོ་དེ་ནང་ལོགས་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་བ། སྔོན་མའི་བག་ཆགས་ཅིག་གིས་ཡོད་པ་ཅིག་བྱས། དེ་ནས་ནང་ལོགས་ལ་བསམ་བློ་བཏང་བས་ན་ཤེས་རབ་འཕེལ་འགྲོ་ཡ་ཅིག་རེད་བ། དེ་འདྲས་རེད། དེ་ལས་ཀྱང་ནི་སྐྱེས་གྱུར་ཏེ། ད་དེ་ཡིན་དུས་ག་ལ་ཤེས་རབ་འཕེལ་བ་མཐོང་ཡ་ཅིག་དཔེར་ན་འདི་བཞག་ན་འགྲིག་རོ། རྗེ་བཙུན་མི་ལ་གིས་གསུངས་ཡོད་རེད། སེམས་ལ། ག་རེ་ཟེར་བ་རེད། སེམས་ལ་བྱ་ར་བྱེད་པས་སྣང་བ་དཔེ་ཆ་ཤར་ཟེར་གྱི་ཡོད་རེད། རེད་བ། སེམས་ལ་བྱ་ར་བྱེད་པས་སྣང་བ་དཔེ་ཆ་ཤར་ཟེར་དུས་སེམས་ཁོ་རང་ལ་བརྟག་དཔྱད་བྱས་ནས། རེད་བ། སེམས་དེ་ ཉོན་མོངས་པའི་ཕྱོགས་སུ་འགྲོ་གི་འདུག་དགེ་བའི་ཕྱོགས་ལ་འགྲོ་གི་འདུག་བརྟག་དཔྱད་བྱས་ནས་བྱ་ར་བྱས་ནས་དུས་དང་རྣམ་པ་ཀུན་ཏུ་བྱ་ར་བྱས་པ་བརྟེན་པས་དེ་ནས་སྣང་བ་དཔེ་ཆ་ཤར་ཟེར་དུས་ཤེས་རབ་མང་པོ་རྒྱས་ཀྱི་འདུག་གསུང་གི་ཡོད་རེད་བ། སེམས་ལ་བྱ་ར་བྱས་པས་སྣང་བ་དཔེ་ཆ་ཤར། རེད་བ། རྗེ་བཙུན་མི་ལ་ཡ་གི་རི་ཁྲོད་སྟོང་པ་ཅིག་ལ་ད་རི་སྟོང་པ་ཅིག་ལ་ཡ་བཞུགས་བསྡད་དགོས་རེད་བྱས་ནས་ད་མཚན་ཉིད་པ་སོགས་ཀྱི་རྩོད་པ་ག་ཚད་ཅིག་བཀོད་པས་ནས་ལན་ཐོགས་མེད་སྐྱོན་ཡོང་ཡ་དེ་ཕྱག་དཔེ་ནི་ཡོད་མ་རེད་ཡ་གི། རེད་བ། དཔེ་ཆ་དེ་ཚོ་ཡ་གི་རི་ཁྲོད་ལ་ཡོད་མ་རེད་བ། ཡོད་མ་རེད་ཅེས་མཚན་ཉིད་པ་ཁ་གྲག་ཡ་མེད་པ་དེ་འདྲ་བཟོ་ཡ་དེ། ད་རྗེ་བཙུན་མི་ལ་ཁོ་རང་གི་ཐུགས་ལ་ཡ་བསམ་བློ་བཏང་ནས་དཔྱད་པ་བྱས་བསམ་བློ་བཏང་བསམ་བློ་བཏང་དེ་ནས་སྒོམ་པ་བྱས་པའི་དབང་གིས་དེ་ནས་ཤེས་རབ་འཕེལ་བ་ཡིན། སྣང་བ་དཔེ་ཆ་ཤར་སོང་གསུང་ཡ་དེ་ཡོང་དོ་དེ་ཡིན་ས་རེད། རེད་བ། དེ་ལས་ཀྱང་ནི་ཁྱད་གྱུར་ཏེ། ད་དེ་འོག་དེ་ལ། སེམས་ལ་ཕན་ཐོགས་མེད་པ་མིན་ཟེར་དུས་ག་ལ་ད་དེ་རེད། ལུས་དེ་ཤེས་རབ་འཕེལ་བའི་གི་དེ་རྟེན་ཆགས་ཡོད་རེད། ཤེས་རབ་འཕེལ་བའི་རྟེན་ཆགས་རེད། ཕན་ཐོགས་པ་ཡོད། རང་ཉིད་ཀྱི་ལ་ག་རེ་ཟེར་བ་ད་རང་རྒྱུད་ལ་ཡ་ཤེས་རབ་འཕེལ་ཡ་གི་རྒྱུ་རྐྱེན་བྱེད་ཀྱི་རེད་པས་རྐྱེན་བྱེད་ཀྱི་རེད་པས་ཟེར་ན་རྟེན་བྱེད་ཀྱི་རེད་ཟེར་ན་རྟེན་བྱེད་ཀྱི་རེད། གང་ཡིན་ཟེར་ན་ལུས་དེ་ཉིད་ཀྱི་ལུས་ཟེར་དུས་ག་ལ་དབང་རྟེན་ཁོག་པ་ཁོ་རང་རེད་དོ། དེ་ནས་དེ་གི་ལུས་ཀྱི་དབང་པོ་ལ་ཕན་ཐོགས་ཡོད་རེད་བ། ལུས་ཀྱི་དབང་པོ་ལ་ཕན་ཐོགས། ལུས་ཀྱི་དབང་པོ་ལ་ཕན་ཐོགས་ན་ལུས་ཀྱི་ཤེས་པ་སྐྱེ། རེད་བ། ལུས་ཀྱི་ཤེས་པ་སྐྱེ་བ་ལ་བརྟེན་ནས་ཚུར་ཡིད་ཀྱི་ཤེས་པ་སྐྱེ་ཡ་ཅིག་ཡོང་གི་རེད་བ། ཡིན་ན་ཡང་ལུས་དེ་ཤེས་རབ་ཀྱི་རྟེན་ཁྱད་པར་ཅན་ཡིན་པ་བཀག་གི་ཡོད་རེད་མ་གཏོགས་པའི་ལུས་དེ་ཤེས་རབ་ཀྱི་རྟེན་མ་རེད་ཟེར་ལབ་ཀྱི་ཡོད་ས་མ་རེད། རྟེན་ཡིན་པ། རྟེན་ཡིན་པའི་རྒྱུ་མཚན་ལུས་དེ་མེད་ན། ལུས་དེ་མེད་ན་རེད་བ། ལུས་ཁོ་རང་མེད་པས་ན་ལུས་དབང་རྟེན་ཁོག་པ་མེད་པས་ན་ལུས་ཀྱི་དབང་པོ་ཡོད་མ་རེད། ལུས་ཀྱི་དབང་པོ་མེད་པས་ན་མིག་གི་དབང་པོ་རྣ་བའི་དབང་པོ་དེ་ཚོ་ཡོད་མ་རེད། རྣ་བའི་དབང་པོ་དང་དེ་ཚོ་གང་མེད་པས་ན་དེ་ནི་མ་ཡིད་ཀྱི་དབང་པོ་དེ་ཡོང་ཤེས་མ་རེད་བ། མེད་པ་ཡིན་དུས་ལུས་དེ་རྟེན་ཆགས་བསྡད་ཡོད་རེད། རྟེན་ཁྱད་པར་ཅན་མ་རེད། རྟེན་ཁྱད་པར་ཅན་ཡིན་པས་ན་དེ་འཕེལ་འགྲིབ་བྱུང་བ་ལ་དེ་ནི་ཤེས་རབ་འཕེལ་འགྲིབ་བྱུང་བ་ཅིག་བྱ་དགོས་འདུག་འོ་དེ་འདྲས་རེད། བྱས་ཙང་ཡིད་ཀྱི་ཤེས་པ་ལུས་དེ་སེམས་ལ་ཕན་ཐོགས་པ་མེད་པ་དེ་ནི་མ་རེད། ཕན་ཐོགས་ཀྱི་རེད། ཕན་ཐོགས་སྟངས་དེ་ལུས་དེ་གའི་ལུས་ཀྱི་དབང་པོ་ལ་ལུས་ཀྱི་དབང་པོ་གི་སེམས་ལ་ཕན་ཐོགས་ཀྱི་ཡོད་རེད། ལུས་ཀྱི་དབང་པོ་གི་སེམས་ལ་ཕན་ཐོགས་པ་ཡིན་ཙང་དེ་ནས་ཡིད་ཀྱི་ཤེས་པ་ལ་ཕན་ཐོགས་ཀྱི་རེད། རེད་བ། དཔེར་ན་ང་ཚོའི་ལུས་ལ་ཡ་དཔེར་ན་ལུས་ལ་སྦྱར་བས་ན་ལུས་ལ་ཡ་འཇམ་པ་དང་རྩུབ་པ་མྱོང་ཡོང་དུས། རེད་བ། ཚོར་བ་མྱོང་ཡོང་དུས་དེ་ལ་བརྟེན་ནས་ཡིད་ཀྱི་ཚོར་བ་མྱོང་བའི་གི་ཚོར་བ་དེ་གི་སྟོབས་ཀྱིས་དེ་ནས་ཡིད་ཀྱི་ཤེས་པ་ལ་འཇམ་རྩུབ་དང་དེ་ཚོ་དེ་འཇམ་པོ་འདུག་འདི་རྩུབ་པོ་འདུག་ཟེར་ཤེས་པའི་བློ་སྐྱེ་གི་རེད་མ་རེད། ཡིད་ཀྱི་ཤེས་པ་ལ་སྐྱེ་གི་རེད་བ། ཕན་གི་ཡོད་རེད། རེད་བ། ཕན་ཐོགས་ཡོད་རེད། ད་དེ་འདྲས་གཅིག་བྱས་དེ་ནས་དེའི་གཞུག་གུ་དེ་ལ་ཡང་སྤྲད་དོ། ད་ཁྱེད་རང་གི་ཡ་གི་མགོ་དེ་ལ་རྩ་བའི་དམ་བཅའ་འདི་ལ་ཡང་ག་རེ་ཟེར་ན། ལུས་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་ཤེས་རབ་འཕེལ་འགྲིབ་བྱུང་གི་མ་རེད་ཟེར་ལབ་སོང་བ་དེ་འགལ་གྱི་འདུག་གང་ཡིན་ཟེར་ན། ལུས་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་ཆགས་སྡང་རྒྱས་ཀྱི་འདུག་ཆགས་སྡང་རྒྱས་ཀྱི་འདུག་ཟེར་ལབ་ཡོད་ན་ད་འདི་ལ་ལན་སྐྱོན་བྱ་བ་དེ་རེད། ག་རེ་ཟེར། སེམས་ལ་ཕན་ཐོགས་མེད་པ་མིན། འགའ་ཞིག་ཆགས་སོགས་བརྒྱད་སོགས་ཀྱིས། འགའ་ཞིག་ཆགས་སོགས་བརྒྱད་སོགས་ཀྱིས། འཕེལ་བ་བདེ་སྡུག་ལས་ཀྱིས་ཡིན། དེ་ཡང་ག་རེ་ཟེར། དེ་ཡང་ཁམས་ཉོན་ལ་སོགས་པ། ད་ཁྱེད་རང་གིས་ལུས་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་ཆགས་སྡང་རྒྱས་ཀྱི་འདུག་ཟེར་ལབ་སོང་བ་ཟེར་བ། ད་ཁྱེད་རང་ཡ་གི་རྩ་བའི་དམ་བཅའ་དེ་འགལ་འགྲོ་གི་འདུག་གང་ཡིན་ཟེར་ན་ལུས་ཡར་རྒྱས་ཡོང་དུས་ཆགས་པ་རྒྱས་ཀྱི་འདུག་ལུས་མར་རྒུད་འགྲོ་དུས་དེ་བྱེད་ཀྱི་འདུག་ཟེར་ག་རེ་སོང་རེད། ཞེ་སྡང་སྐྱེ་གི་འདུག་ཟེར་ལབ་ཡོང་དུས་ག་ལ་དེ་དེ་འདྲ་མ་རེད་ཟེར་བ། ཆགས་སྡང་སྐྱེ་ཡ་དེ་དཔེར་ན། བདེ་སྡུག་བྱེད་པ་རེད་བ། ལུས་ཀྱི་བདེ་བ་དང་ལུས་ཀྱི་སྡུག་བསྔལ་འབྱུང་གི་རེད་བ། ལུས་ཀྱི་བདེ་བ་དང་ཆགས་སྡང་སྐྱེ་ཡ་དེ་ག་ནས་སྐྱེ་གོ་ལབ་ན། ལུས་ཚོར་འཁོར་གྱི་བདེ་བ་དང་སྡུག་བསྔལ་གྱི་དབང་གིས་ཆགས་སྡང་སྐྱེ་གི་རེད་མ་གཏོགས། ལུས་འཕེལ་འགྲིབ་བྱུང་བ་ལ་བརྟེན་ནས་ཆགས་སྡང་སྐྱེ་བའི་སྐད་ཆ་མ་རེད་ཟེར་བ། རེད་བ། ད་དེ་ཡིན་གོ་དོ། ལུས་ལ་བདེ་བ་སླེབས་ཡོང་དུས་ད་ཅིག་ལུས་ཡང་བདེ་བོ་ཆགས་ཡོང་གི་རེད་བ། ལུས་བདེ་བོ་ཆགས་ནས་ལུས་བདེ་བ་ལུས་ཤེས་འཁོར་གྱི་ཚོར་བ་བདེ་བ་ཅིག་སླེབས་ཀྱི་རེད་བ། ལུས་ཤེས་འཁོར་གྱི་ཚོར་བ་བདེ་བ་ལ། ལུས་ཤེས་འཁོར་གྱི་ཚོར་བ་བདེ་བ་སླེབས་པའི་དབང་གིས་དེ་ནས་ཡིད་ལ་ཡང་ཆགས་པ་སླེབས་ཡ། ལུས་ཤེས་འཁོར་གྱི་ཚོར་བ་སྡུག་བསྔལ་སླེབས་པའི་དབང་གིས་ལུས་ལ་སྡུག་བསྔལ་སླེབས་པ་རེད། ལུས་ལ་ག་རེ་ཟེར། ལུས་ཤེས་འཁོར་གྱི་སྡུག་བསྔལ་མྱོང་བ་ལ་བརྟེན་ནས་ཡིད་ལ་ཡང་ཆགས་དེ་ལ་ཡང་སྡང་བ་སླེབས་ཡ། དེ་རེད་མ་གཏོགས་ལུས་ཀྱི་རྒྱས་མ་རྒྱས་ཀྱི་ཐོག་ནས་ཐད་ཀར་གྱི་ད་ག་རེ་ཟེར་བ་རེད། ཆགས་སྡང་སྐྱེ་བའི་སྐད་ཆ་མ་རེད། མང་པོ་ཅིག་བརྒྱུད་ནས་འགྲོ་དགོས། ཇི་ལྟར་ལུས་དེ་ཆགས་སྡང་སྐྱེ་ཡ་དེ་ལུས་ལ་བརྟེན་དགོས་ཀྱི་ཡོད་རེད་བ། ལུས་བརྟེན་དགོས་རེད་ཟེར་ན་ཚུར་ཁ་ཐུག་མ་ཅིག་བརྒྱུད་ནས་ཡོང་ས་དེ་ཚོར་བ་ལུས་ཚོར་འཁོར་གྱི་ཚོར་བ་བདེ་སྡུག་ལ་བརྟེན་ནས་དེ་ནས་ཆགས་སྡང་བློ་འདྲེན་ཡ་ཅིག་རེད་མ་གཏོགས། དེ་ལུས་དེ་རྒྱས་པ་དང་རྒུད་པའི་དབང་གིས་ཆགས་སྡང་ཐད་ཀར་ཅིག་གིས་རྒྱས་པ་དང་། ད་ཅིག་གིས་ཆགས་སྡང་རྒྱས་པ་དེ་འདྲ་མ་རེད། དེ་འདྲ་གསུང་དགོས་ཟེར་རོ། ད་དེ་བདེ་བ་དང་སྡུག་བསྔལ་དེ་ཚོ་སྐྱེ་ཡ་དེ་ལུས་ཤེས་འཁོར་གྱི་ཚོར་བ་བདེ་བ་དང་སྡུག་བསྔལ་སྐྱེ་ཡ་དེ་ག་འདྲ་སྐྱེ་དགོས་རེད་ཟེར་ན། ཁམས་སྙོམས་མ་ཡོང་གི་དབང་གིས། ང་ཚོ་དེ་མེ་ཁམས་ཆུ་ཁམས་རླུང་ཁམས་ས་ཁམས་ཟེར་གྱི་འདུག་ང་ཚོ་ཁམས་བཞི་ཡོད་རེད་བ། ད་འབྱུང་བ་བཞི་ཁམས་བཞི་ཡོད་རེད་བ། དེ་ཚོ་ཁམས་མ་སྙོམས་དུས་སྡུག་བསྔལ་སླེབས་ཡ། དེ་ཚོ་ཁམས་སྙོམས་དུས་བདེ་བ་སླེབས་ཡ་ཅིག་རེད་བ། ང་ཚོ་གི་ང་ན་གི་འདུག་ང་མགོ་ནས་ཅིག་ན་གི་འདུག་ལབ་དུས་ག་ལ་ཁམས་སྙོམས་ཀྱི་ཡོད་མ་རེད། ང་ཚོ་གི་འབྱུང་བ་བཞི་གི་འབྱུང་བ་བཞིའི་ཁམས་ལ་བརྟེན་ནས་གྲུབ་པ་ཅིག་ཆགས་བསྡད་དུས་ག་ལ་ད་ནང་ལོགས་ཡ་འབྱུང་བ་བཞིའི་ཁམས་དེ་སྙོམས་པོ་ར་མ་བྱུང་དུས་དེ་ནས་ང་ཚོ་ལ་སྡུག་བསྔལ་སླེབས་བསྡད་ཡ་ཅིག་ཁམས་བཞི་གི་ཅིག་གི་ཁམས་བཞི་པོ་དེ་སྙོམས་པོ་ར་ཅིག་སྙོམས་པ་འདྲ་བ་བྱུང་ཡོང་དུས་དེ་ལ་བརྟེན་པའི་བདེ་བ་སླེབས་བསྡད་ཡ་ཅིག་ཆགས་ཡོད་རེད་མ་གཏོགས་དཔེ་དེ་ལུས་ཀྱི་ཐད་ཀར་གྱི་ད་ལུས་འཕེལ་འགྲིབ་བྱུང་བའི་དབང་གིས་ད་ཅིག་གི་ཆགས་སྡང་བློ་རྒྱས་བསྡད་པའི་བཟོ་འདྲ་མ་རེད། དེ་འདྲ་གསུང་གི་ཡོད་ས་རེད། རེད་བ། མ་རེད། ད་དངོས་སུ་དཔེ་དེ་བདག་རྐྱེན་ཁྱད་པར་ཅན་དེ་ལུས་དེ་ཆགས་ཡོད་མ་རེད། ཆགས་སྡང་སྐྱེ་ཡ་ཡིན་ནའི་འདྲ། རེད་བ། བདེ་སྡུག་སྐྱེ་ཡ་ཡིན་ནའི་འདྲ། ད་ལུས་དེ་དཔེ་དེ་བདག་རྐྱེན་རྟེན་ཁྱད་པར་ཅན་ཆགས་ཀྱི་མི་འདུག་རེད་བ། ད་དེ་ལའང་ཅིག་གི་ག་རེ་ཟེར་བ་ད། ཆགས་སྡང་སྐྱེ་ཡ་དང་དེ་ཚོ་གང་ག་ལོ་རྐྱེན་མང་པོ་ཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད། ལུས་རང་གི་དཔེ་དེ་ལུས་རང་གི་ཐད་ཀར་དཔེ་བདག་རྐྱེན་བྱས་ནས་ཉེར་ལེན་བྱས་ནས་ད་ཉེར་ལེན་འམ་ཉེར་ལེན་ཟེར་བ་རེད། བདག་རྐྱེན་བྱས་ནས་རྟེན་ཁྱད་པར་དུ་བྱས་ནས་དེ་ནས་ཆགས་སྡང་སྐྱེ་བ་དེ་ཅིག་བཞག་པས་ན་དེ་ནས་ལུས་འཕེལ་བ་ལ་བརྟེན་ནས་ཆགས་པ་སྐྱེ་ཡ། ལུས་མ་རྒུད་པ་ལ་བརྟེན་ནས་སྡང་བ་སྐྱེ་ཡ་དེ་བཞག་དགོས་དེ་མ་རེད་ཟེར་བ། སྡང་བ་དང་ཞེ་སྡང་དང་ཆགས་པ་སྐྱེ་ཡ་དེ་ཚོར་བ་བདེ་སྡུག་གི་འབྲས་ཡིན་དགོས་རེད། ད་དེ་གསུང་དགོས་ས་རེད་རེད་བ། འོ་ད་དེ་རིང་འདི་བཞག་ཚིགས་བཅད་དེ་76།